རྡོ་རྗེ་གཅོད་པའི་དྲ་ཚོམས་ལ་བཞུགས་པའི་ལྷན་རྒྱས་རྣམ་པ་ཚང་མ་ལོ་ལ་ཡང་དགོང་མོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་ནས། དེ་ནི་དེ་རིང་ཡང་རྡོ་རྗེ་གཅོད་པའི་སྐོར་ལ་ངས་གཏམ་བཤད་མུ་མཐུད་ནས་ཞུ་ཡ་ཡིན། དེ་ནི་སྤྱིར་བཏང་དངོས་འབྲེལ་བྱས་པ་ཡིན་ན་དེ་རིང་གྲུབ་ཡ་འདྲ་བོ་ཞིག་རེད་དེ། ཡིན་ན་ཡང་ད་རྡོ་རྗེ་གཅོད་པའི་སྐོར་ལ་ད་རིང་ངས་གཏམ་བཤད་བྱས་ཡ་དེ་ལ་ཡང་དོན་ཚན་ཁ་ཤས་ཞུས་པ་དང་ནི་དོན་ཚན་མཐའ་མ་དེ་ད་རྡོ་རྗེ་གཅོད་པ་གི་སྙིང་དོན་འདྲ་བོ་ཅིག་ངོ་སྤྲོད་ཞུ་ཡ་རེད། ད་རྡོ་རྗེ་གཅོད་པའི་སྙིང་དོན་དེ་སྐོར་ལས་ང་རང་གིས་སྤྱིར་བཏང་ཞིབ་འཇུག་བྱས་ཡ་དང་དེ་ཚོ་ད་ཅིག་གྲ་སྒྲིག་ཡག་པོ་ཆགས་སོང་། ཡིན་ན་ཡང་དེ་ཡང་ཞུ་སྟངས་ཀྱི་རིམ་པ་འདྲ་བོ་དེ་དེ་རིང་ཅིག་ཞུ་བ་ཡིན་ན་ཡང་ང་རང་གི་འདོད་པ་ཚིམ་པོ་ཅིག་ཆགས་སོང་མ་རེད་འདྲ་བོ་ཅིག་དྲན་སོང་། དེ་བྱས་ཙང་དེ་སྐོར་ལ་ཡང་གསར་ཉན་ཞུ་ཆོག་པ་བྱས། དེ་ནས་དེ་རིང་དོན་ཚན་གཅིག་གི་སྐོར་ལ་ཡང་ཅིག་སྟབས་བདེ་བོ་ཅིག་ཞུ་བཞག་ན་དྲན་སོང་། དེ་བྱས་ཙང་ཅིག་བྱས་ན་ད་དེ་རིང་དུས་ཚོད་ཞེ་དྲག་འགོར་གི་མ་རེད་འདྲ་བོ་དྲན་སོང་། དེ་རིང་དོན་ཚན་གཅིག་དེ་རྡོ་རྗེ་གཅོད་པ་དེ་གལ་ཆེ་བའི་རྒྱུ་མཚན་གྱི་སྐོར་ལ་ཅིག་མདོར་བསྡུས་ཅིག་ཞུ་བ་ཡིན་ན། སྤྱིར་བཏང་ཁོ་རང་ད་ལྟ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལེགས་སྦྱར་གྱི་སྐད་ཐོག་ལ་པྲཛྙཱ་པཱ་ར་མི་ཏཱ་ལབ་ཀྱི་རེད་བ། འོ་དེ་གི་གསུང་རབ་དེ་ཚོ་ད་ཅིག་སྤྱིར་བཏང་ནང་པ་དེ་ནང་ནས་ཀྱང་ཐེག་པ་ཆེན་པོའི་གསུང་རབ་ཆགས་བསྡད་ཡོད་རེད་བ། དེ་ཚོ་གལ་ཆེན་པོ་ཡིན་པའི་རྒྱུ་མཚན་དེ་སྤྱིར་བཏང་ངས་ཁ་སང་ཏོག་ཙམ་ཞུས་ཡིན་དྲན་སོང་། ད་ཅིག་ལོ་རྒྱུས་ཀྱི་ཐོག་དེ་ཐེག་པ་ཆེན་པོ་དང་པོ་དར་ཡོང་དུས་སྐབས་སུ་ཡང་གཙོ་བོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་སྡེ་དེ་ཚོ་དར་བསྡད་ཡོད། དེ་ག་ནང་བཞིན་ཡང་ཕྱི་རྒྱལ་གྱི་མཁས་པ་དེ་ཚོ་ཁ་ཤས་ཀྱིས་ག་རེ་ལབ་ཀྱི་འདུག་ཟེར་ན། མཁས་པ་སྐད་གྲགས་ཆེན་པོ་དེ་ཚོ་རེད་ད། དེ་ཡང་དེ་ཚོ་ཁ་ཤས་ཀྱིས་ག་རེ་ལབ་ཀྱི་འདུག་ཟེར་ན། ད་ཅིག་ནང་པའི་ཤེས་རབ་ཕ་རོལ་ཏུ་ཕྱིན་པའི་གི་མདོ་དེ་ཚོ་སྤྱི་ལོའི་ད་སྤྱི་ལོའི་སྔོན་གྱི་དུས་རབས་དང་པོ་དེ་ཡང་ན་སྤྱི་ལོའི་དུས་རབས་དང་པོ་དེ་ཡིན་མིན་ཅིག་ལ་དར་འཇོག་དེ་འདྲ་རེད། དེ་ཡིན་དུས་འཛམ་བུ་གླིང་གི་ལོ་རྒྱུས་ཐོག་ལ་ཡང་ཤེས་རབ་ཟེར་ཡ་དེ་དཔེ་མ་སྲིད་གལ་ཆེན་པོ་ལ་ངོས་འཛིན་བྱེད་ཡ་དང་། ཤེས་རབ་ཀྱི་འཕེལ་རྒྱས་ཀྱི་རྩེ་མོ་ལ་འགྲོ་ཡ་གི་དུས་སྐབས་འདྲ་བོ་དེ། ད་དུས་སྐབས་དེ་ལ་ངོས་འཛིན་བྱས་ན་འགྲིག་གི་རེད་ལ། ས་གནས་ཀྱི་དབང་དུ་བྱས་པ་ཡིན་ན་ད་སྐབས་དེ་དུས་ད་རྒྱ་གར་དང་། དེ་ག་ནང་བཞིན་ཡང་གྷི་རིས་གཉིས། ནུབ་ཕྱོགས་ནས་བཤད་པ་ཡིན་ན་གྷི་རིས་དང་། ཤར་ཕྱོགས་ནས་བཤད་པ་ཡིན་ན་རྒྱ་གར་གྱི་ས་ཆ་དེ་གཉིས་ཆགས་བསྡད་ཡོད་རེད། ས་གནས་ཀྱི་དབང་དུ་བྱས་པ་ཡིན་ན། དེ་ནས་ལྷག་པར་དུ་ད་རྒྱ་གར་འདྲ་བོ་ལ་ཆ་བཞག་པ་ཡིན་ན་སྤྱིར་བཏང་རྒྱ་གར་དུ་གནའ་སྔ་མོ་ཤེས་ཡོན་དང་རིག་གནས་དང་། འོ་དེ་འདྲའི་གི་ཁོ་ཅིག་སྤྱི་ཚོགས་ཅིག་ཆགས་བསྡད་ཡོད་དུས། ལྷག་པར་དེའི་ནང་ནས་ཀྱང་དུས་སྐབས་དེ་ལ་ཡང་ཅིག་ཤེས་རབ་ཟེར་དེ་དཔེ་མ་སྲིད་ཤེས་རབ་ཀྱི་ག་ལ་སྐོར་ཡར་རྒྱས་ལ་ཡར་རྒྱས་ཀྱི་ཅིག་རྩེ་མོ་ལ་ཡར་འགྲོ་ཐུབ་མཁན་འདྲ་བོ་གཙོ་བོ་དེ་སུ་ཆགས་བསྡད་ཡོད་རེད་ཟེར་དུས་སྐབས་སུ། ད་ནང་པ་དང་དེ་ནང་ནས་ཀྱང་ཐེག་པ་ཆེན་པོ། དེ་ནང་ནས་ཀྱང་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གི་བསྟན་པ་འཛིན་མཁན་ད་དེ་ཚོ་ཆགས་བསྡད་ཡོད་ཟེར་ནས་ཕྱི་རྒྱལ་གྱི་མཁས་པ་དེ་ཚོ་གིས་ཡང་དེ་འདྲ་བཤད་ཡག་གི་ལུགས་སྲོལ་འདུག་ད་ཤེར་ཕྱིན་གྱི་སྐོར་ལ་ཡང་གསུང་རབ་མང་པོ་ཞིག་ཡོད་རེད་ལ། སྤྱིར་བཏང་ཁོང་ཚོ་ཁ་ཤས་ཀྱི་ནང་ན་མཚམས་མཚམས་ཤེར་ཕྱིན་དང་འབྲེལ་བའི་གི་དཔེ་ཆ་30་ག་ཚད་ཡིན་ན་ཅིག་38་ཡིན་ན་ག་ཚད་ཅིག་ཡོད་རེད་འདྲ་བོ་ལབ་འདུག་ཕྱི་རྒྱལ་མཁས་པ་དེ་ཚོ་གིས། ད་བོད་པའི་ང་ཚོ་བཀའ་འགྱུར་ནང་ནས་ཡང་པོ་ཏི་20་ཡས་མས་ཅིག་ཡོད་རེད་བ། དེ་བྱས་ཙང་ད་དེབ་དཔེ་མང་པོ་ཅིག་དེའི་ནང་ནས་ཀྱང་ད་གལ་ཆེ་ཤོས་འདྲ་བོ་ཅིག་དངོས་འབྲེལ་སྐད་གྲགས་ཆེ་ཤོས་དེ། སྐད་གྲགས་ཆེ་ཤོས་དེ་གཉིས་ལ་ངོས་འཛིན་བྱེད་ཀྱི་ཡོད་ཟེར། དེའི་ནང་ནས་གཅིག་དེ་རྡོ་རྗེ་གཅོད་པ་བྱས། གཞན་པ་དེ་ཤེས་རབ་སྙིང་པོ་གཉིས། ད་དེ་གཉིས་ནི་དཔེ་མ་སྲིད་ག་བ་ལ་དར་བ་ཡིན་ན་དཔེ་དར་ཁྱབ་ཆེན་པོ་ཡིན་པ། དེ་འདྲའི་ད་ལོ་རྒྱུས་ཡོད་བསྡད་པ་དེ་འདྲ་རེད་འདུག་ཡང་ང་ཚོ་མཁྱེན་དགོས་ཡ་གཅིག་ག་རེ་འདུག་ཟེར་དུས་སྐབས་སུ། ད་སྤྱིར་བཏང་ང་རང་ཚོ་གི་ག་ལབ་དགོས་རེད། རིག་གནས་ག་རེ་ཡིན་ན་ཡང་དེ་ལ་ཡང་ཅིག་ཁུངས་ཡོད་པ་དང་། ཚད་མར་འཛིན་ཡོད་པ་དེ་འདྲའི་གི་ཁྱད་ཆོས་ཡོད་པ་དེ་གལ་ཆེན་པོ་རེད་འདུག་དེ་ཡིན་དུས་སྐབས་སུ་ད་ཅིག་ནམ་རྒྱུན་ང་རང་ཚོ་གི་ནང་ཆོས་འདྲ་བོ་བསམ་བློ་བཏང་བ་ཡིན་ན། ང་རང་ཚོ་གི་སྤྱིར་བཏང་ནང་ཆོས་དང་དེའི་ནང་ནས་ཀྱང་ང་རང་ཚོ་བོད་ཀྱི་ནང་ཆོས་འདྲ་བོ་ཆ་བཞག་པ་ཡིན་ན་ཡང་། དེ་ལ་ཡང་ཅིག་ཁུངས་ཡང་དེ་ཡིན་དུས་སྐབས་སུ་རིམ་པ་མི་འདྲ་བ་ཁ་ཤས་ཅིག་ཡོད་ས་རེད་དྲན་གྱི་འདུག་དཔེར་ན་ད་ལྟ་བོད་ཀྱི་ད་ཅིག་ང་རང་ཚོ་ཅིག་གསུང་རྒྱུན་ཡིན་ན་འདྲ་འདུག་ཡང་སྒྲུབ་ཐབས་ཡིན་ན་འདྲ་འདུག་སྙན་བརྒྱུད་ཡིན་ན་འདྲ་འདུག་གཏེར་ཆོས་ཡིན་ན་འདྲ་འདུག་དེ་འདྲའི་ཡང་ཅིག་ཆོས་མང་པོ་ཅིག་ཅིག་རྒྱ་གར་ནས་སླེབས་པ་གི་ཁུངས་སྐྱེལ་ཐུབ་ཡ་དེ་ཁག་པོ་ཡིན་ས་རེད། མང་པོ་ཅིག་ལ། ལེགས་སྦྱར་གྱི་མ་དཔེ་ཡང་བཅར་ཡོད་ས་མ་རེད་ལ། ཨ་ནི་རྒྱ་གར་ནས་ཅིག་མཁས་པ་དེ་ཚོ་གིས་དེའི་སྐོར་ལ་ཅིག་འགྲེལ་པ་མཛད་བཞག་རྒྱུ་འདྲ་བོ་དང་། མཁས་པ་དེ་ཚོ་གིས་དངོས་འབྲེལ་སྐོར་ར་མཛད་བཞག་རྒྱུ་གི་གསུང་རྩོམ་ཚད་ལྡན་ཡིད་ཆེས་ཡོད་པ་དེ་འདྲ་མིན་ཡིན་དུས་སྐབས་སུ། དེ་ཚོ་མང་པོ་ཅིག་ཡར་ཁུངས་དེའི་སྒོ་ནས་ཅིག་རྒྱ་གར་ལ་འགྲོ་ཐུབ་ཡ་ཁོ་རང་ཁག་པོ་ཆགས་བསྡད་ཡོད། ཡང་ནང་པའི་གསང་སྔགས་འདྲ་བོ་ཆ་བཞག་པ་ཡིན་ན་ད་ཅིག་དགྱེས་རྡོར་དང་དེ་ནས་གསང་འདུས་དང་བདེ་མཆོག་དང་དུས་འཁོར་ལ་སོགས་པ་དེ་ཚོ་ཡང་ཅིག་རྒྱ་གར་ནས་བྱུང་བ་ལ་ཁྱོན་ནས་ཐེ་ཚོམ་མེད་པ། གང་ཡིན་ཟེར་ན་དེ་ཚོ་གི་ལེགས་སྦྱར་གྱི་མ་དཔེ་ཡང་ཡོད་བསྡད་པ། དེ་ནས་རྒྱ་གར་གྱི་མཁས་པ་དེ་ཚོ་གིས་ཡང་དེ་སྐོར་ལ་ཅིག་འགྲེལ་བ་ལ་སོགས་པ་མཛད་བཞག་རྒྱུ་དེ་ཡིན་པ་སོང་ཙང་ཡང་རྒྱ་གར་ནས་བྱུང་བ་ལ་ཐེ་ཚོམ་རྩ་བ་ཉིད་ནས་མེད་པ་ལ། ཡིན་ན་ཡང་ཅིག་ཁོ་དུས་རབས་ཀྱི་ཆ་ནས་ཡར་དེད་འགྲོ་དུས་སྐབས་སུ་དཔེར་ན་ད་གསང་སྔགས་དེ་ཚོ་འདྲ་བོ་ཆ་བཞག་ན་མང་ཆེ་བ་ད་དུས་རབས་དྲུག་པ་དང་བདུན་པ་གི་གོང་ལ་ཡང་འགྲོ་མི་ཐུབ་ཡ་དེ་འདྲ་རེད་འདུག། ད་ཡང་གཞན་པ་དཔེར་ན་ཐེག་པ་ཆེན་པོ་གི་གསུང་རབ་དེ་ཚོ་ཡང་ང་རང་ཚོ་གི་ཡ་དེ་ཡིན་དུས་སྐབས་སུ་ཐེག་པ་ཆེན་པོ་གི་གསུང་རབ་དེ་ཚོ་ཡང་ཅིག་སྦྱར་ནས་བྱུང་བ་ལ་ཐེ་ཚོམ་རྩ་བ་ཉིད་ནས་མི་དགོས་པ། མདོ་དེ་ཚོ་མང་པོ་ཅིག་ང་རང་ཚོ་བོད་པའི་བོད་ཡིག་གཅིག་པུ་ནང་ན་མ་ཡིན་པ་ད་དུང་ཅིག་ཡང་རྒྱ་ནག་ལ་སོགས་པ་དེ་ཚོ་མི་རིགས་དང་སྐད་ཡིག་གཞན་པ་གི་ནང་ནས་བསྒྱུར་བཞག་པ་དེ་འདྲ་ཡིན་པ་སོང་ཙང་། རྒྱ་གར་ནས་བྱུང་བ་ལ་ཐེ་ཚོམ་རྩ་བ་ཉིད་ནས་མི་དགོས་པའི་དེ་འདྲ་ཡིན་ན་ཡང་ཅིག་སངས་རྒྱས་རང་གི་སྐུ་དུས་ལ་བྱུང་ཡོད་མེད་དེ་ཡང་དེ་ལ་ཡང་བརྟག་དཔྱད་བྱེད་དགོས། དེ་ལ་ཡང་དོགས་པ་བྱ་ས་ཞིག་ཡོད་པ་དེ་འདྲ་གི་ཡང་ཚད་གཞི་གཅིག་སླེབས་ཡོད་ས་དྲན། དེ་ནས་ཡང་ཉན་ཐོས་དེ་ཚོ་ག་ལབ་དགོས་རེད། ད་ཉན་ཐོས་ཀྱི་གསུང་དེ་ཚོ་མང་པོ་ཉན་ཐོས་ཀྱི་གསུང་རབ་དེ་ཚོ་ཅིག་སྤྱི་ལོའི་སྔོན་གྱི་དུས་རབས་དང་པོ་གི་སྔོན་ལ་ཡང་གང་ལ་གང་འཚམ་ད་ཅིག་བདེན་པ་བཞི་ལ་སོགས་པ་དེ་ཚོ་མང་པོ་ཅིག་དེ་སྔོན་ལ་བྱུང་བ་ལ་ཡང་ཅིག་ཐེ་ཚོམ་མེད་པ་ལ། ཡིན་ན་ཡང་སངས་རྒྱས་ཀྱི་དངོས་འབྲེལ་གསུངས་པ་དེ་དག་ག་རེ་ཡིན་མིན། དེ་འདྲའི་སྐོར་ལ་ཡང་ཅིག་ཏོག་ཏོག་དཔྱད་པ་བྱེད་དགོས་ཡོད་འཇོག་དེ་འདྲ་ཡིན་ས་རེད། ད་ཡིན་ན་ཡང་ཁོ་སྤྱིར་བཏང་ག་རེ་ཟེར་དགོས། ད་ལྟ་དེ་ཐེ་ཚོམ་བྱ་ས་གི་གཞི་ཡོད་པ། དེ་ནི་དཔྱད་པ་བཏང་དགོས་ཡ་ཡོད་པ། དེ་ཚོ་ལ་ཡང་དོགས་པ་བྱེད་མཁན་ཡོད་པ་ཙམ་གྱིས་ཡང་དེ་ཚོ་རྫུན་མ་ཡིན་པ་དེ་འདྲའི་ངེས་པ་ཟེར་གལ་ཡོད་མ་རེད། གང་ཡིན་ཟེར་ན་ད་ཁོ་ལོ་ངོ་2500་ཙམ་གྱི་ལོ་རྒྱུས་ཡོད་དེ་འདྲ་གི་ཆོས་ལུགས་ཅིག་ཆགས་བསྡད་རེད། དེ་ལ་ཡང་བརྟག་དཔྱད་བྱེད་དགོས་ཡ་ད་100%་ཡོད་རེད། དེ་ཡིན་དུས་སྐབས་སུ་ཡང་ཁོ་བརྟག་དཔྱད་བྱེད་དགོས་ཡ་གི། དེ་ཡིན་དུས་བརྟག་དཔྱད་བྱེད་དགོས་ཡ་ཡོད་པ་ཙམ་གྱིས་ད་ཁོ་དེ་ཚོའི་ཆ་ཚང་རྫུན་མ་ཡིན་པའི་ངེས་པ་ད་ཡོད་མ་རེད། ཡིན་ན་ཡང་ད་སྤྱིར་བཏང་ཁོ་རང་ཚོ་གི་ཅིག་ག་ལབ་དགོས་རེད། ཁོ་ཞིབ་འཇུག་རང་བཞིན་གྱི་ཐད་ནས་བསམ་བློ་བཏང་བ་ཡིན་ན། དེ་ཚོ་ལ་ཡང་གནས་བབ་མི་འདྲ་བ་ཡོད་དེ་འདྲ་ཡིན་ས་རེད། ད་དེའི་ནང་ནས་བསམ་བློ་བཏང་བ་ཡིན་ན། རྡོ་རྗེ་གཅོད་པ་མདོ་གི་གནས་བབ་དེ་ག་འདྲ་ཆགས་བསྡད་ཡོད་རེད་ཟེར་དུས་སྐབས་སུ་རྒྱ་གར་ནས་བྱུང་བ་ལ་རྩ་བ་ཉིད་ནས་ཐེ་ཚོམ་མི་དགོས་པ། དེའི་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་དུས་སྐབས་སུ་ད་ཕྱོགས་གཅིག་ནས། དེ་ལ་ཡང་རྒྱུ་མཚན་མང་པོ་འདུག་ད་ཕྱོགས་གཅིག་ནས་རྒྱ་གར་གྱི་མཁས་པ་དང་ཚད་ལྡན་སློབ་དཔོན་ཐོགས་མེད་དང་དེ་ག་ནང་བཞིན་སློབ་དཔོན་དབྱིག་གཉེན་ལ་སོགས་པ་གིས་རྡོ་རྗེ་གཅོད་པ་ལ་འགྲེལ་བ་མཛད་ཡོད་རེད་ལ། དེ་ག་ནང་བཞིན་ད་ཅིག་དབུ་མ་པ་མཁས་པ་དང་སེམས་ཙམ་པ་མཁས་པ་དེ་ཚོ་མང་པོ་ཅིག་གིས་རྡོ་རྗེ་གཅོད་པ་ལ་འགྲེལ་བ་མ་མཛད་པ་ཡིན་ན་ཡང་རྡོ་རྗེ་གཅོད་པ་གི་ལུང་དེ་དྲངས་མཁན་ཡང་མཁས་པ་མང་པོ་ཞིག་རེད་དོ། དེ་ག་ནང་བཞིན་རྡོ་རྗེ་གཅོད་པ་མདོ་དེ་རྒྱ་གར་ནས་བོད་ལ་ཡང་བསྒྱུར་རེད། དེ་ག་ནང་བཞིན་རྒྱ་གར་ནས་རྒྱ་ནག་ལ་ཡང་བསྒྱུར་རེད། དེ་ག་ནང་བཞིན་ད་ཅིག་རྡོ་རྗེ་གཅོད་པ་མདོ་དེ་དབུས་ཨེ་ཤེ་ཡ་གི་ལུང་པ་དེ་ཚོ་མང་པོ་ཅིག་ལ་བསྒྱུར་དར་དེ་འདྲ་བྱས་པ་རེད་འདུག་ལ། དེ་ག་ནང་བཞིན་ཡང་རྡོ་རྗེ་གཅོད་པ་མདོ་གི་ལེགས་སྦྱར་གྱི་མ་དཔེ་ཡང་གཅིག་ཙམ་མ་ཡིན་པ་ཨོ་མང་པོ་རེ་ཞིག་བྱུང་ཡོད་ཟེར། ད་ལྟ་དཔེར་ན་རྡོ་རྗེ་གཅོད་པ་མདོ་དེ་ཁོང་ཚོ་དབྱིན་ཇི་སྐད་ཐོག་ལ་ཕལ་ཆེར་དང་པོ་བསྒྱུར་ཡས་དེ་འཇར་མ་ནི་གི་མཁས་པ་མེག་སི་མུ་ལར་ལབ་ཡ་ཅིག་ཡོད། ད་དེ་བསྒྱུར་ཡིན་ས་དྲན་སོང་། དེ་གི་དུས་རབས་19་པ་ཙམ་ནང་ཙམ་ལ་བསྒྱུར་ཡིན་ས་རེད། ད་མེག་སི་མུ་ལར་ཟེར་ཡས་དེ་ཅིག་ཤར་ཕྱོགས་རིག་པ་ཟེར་ནས་ཁོ་རང་ཚོ་གི་ད་ལྟ་བོད་རིག་པ་ལབ་པ་ནང་བཞིན་ཡང་རྒྱ་གར་དང་རྒྱ་ནག་དང་བོད་ལ་སོགས་པ་གི་ཡང་ཅིག་དེ་ཚོ་ཤར་ཕྱོགས་ཀྱི་རིག་གནས་དེ་ཚོ་ལ་ཞིབ་འཇུག་བྱེད་ཡ་གི་གྲུབ་མཐའ་འདྲ་བོ་དང་ཁོ་རང་ཚོ་དེ་ཅིག་ཡོད་རེད་བ། འོ་དེ་ལ་ཡང་ཤར་ཕྱོགས་རིག་པ་ཟེར་ལབ་ཀྱི་འདུག་དེ་གི་ད་སྲོལ་གཏོད་མཁན་དང་པོ་འདྲ་བོ་ཅིག་ཁོ་ཚོ་མང་པོ་ཅིག་གིས་མེག་སི་མུ་ལར་ལ་ངོས་འཛིན་བྱེད་ཀྱི་འདུག་དྲན་སོང་། དེ་གི་ཡང་ཅིག་ནང་པའི་གསུང་རབ་དང་དེ་ག་ནང་བཞིན་ཧིན་དུ་གི་གསུང་རབ་ཨུ་པ་ནི་ཤད་ཟེར་དང་དེ་ཚོ་མང་པོ་ཅིག་བསྒྱུར་གནང་འདུག་དེ་བསྒྱུར་གནང་ཡོང་དུས་ག་ས་ནང་པའི་གསུང་རབ་ནང་ནས་གལ་ཆེ་བ་ཅིག་ཁོང་གིས་ག་རེ་བསྒྱུར་རེད་ཟེར་ན། རྡོ་རྗེ་གཅོད་པ་མདོ་དེ་བསྒྱུར་འདུག་དེ་བྱས་ཙང་ཁོང་གིས་རྡོ་རྗེ་གཅོད་པ་ད་ཕལ་ཆེར་ཁོང་དེ་རྡོ་རྗེ་གཅོད་པ་མདོ་དེ་ཁོང་གིས་ཕལ་ཆེར་དབྱིན་ཇི་སྐད་རང་ལ་བསྒྱུར་ཡིན་ས་དྲན་སོང་། ཁོང་སྤྱིར་བཏང་རེད་ཡ་དེ་འཇར་མ་ནི་གི་མཁས་པ་རེད། དེ་ཡིན་དུས་ད་ཁོང་གིས་བསྒྱུར་བ་ནས་བཟུང་སྟེ་ད་རྡོ་རྗེ་གཅོད་པ་མདོ་དེ་ནུབ་ཕྱོགས་ལ་ཡང་དོ་སྣང་བྱེད་འགོ་ཚུགས་འདུག་ཁོང་གིས་ད་རྡོ་རྗེ་གཅོད་པ་མདོ་དེ་བསྒྱུར་ཡོང་དུས་སྐབས་སུ་ལེགས་སྦྱར་གྱི་མ་དཔེ་ཁ་ཤས་ཅིག་ལ་ཁུངས་བཅོལ་ནས་བསྒྱུར་རེད། དེ་ནང་ནས་ཁོང་གི་ལེགས་སྦྱར་གྱི་མ་དཔེ་གཅིག་དེ་ད་ཕལ་ཆེར་དུས་རབས་18་པ་དེ་ཡ་ཙམ་ལ་བྱུང་ཡོད་ས་རེད་ཟེར་ཡ། དེ་འདྲ་རྒྱ་གར་རང་ནས་ཡང་ལེགས་སྦྱར་གྱི་མ་དཔེ་ག་རེ་ཟེར་རྡོ་རྗེ་གཅོད་པ་མདོ་ཡི་ལེགས་སྦྱར་གྱི་མ་དཔེ་ཅིག་རྙེད་ཡོད་ས་རེད། ཡིན་ནའི་དེ་བྲིས་མ་དེ་འདྲ་རེད། དེ་འདྲ་ཅིག་ཁོང་གིས་ཐོབ་ད། དེ་ག་ནང་བཞིན་ཡང་རྡོ་རྗེ་གཅོད་པ་མདོ་ཅིག་ཏུ་ད་ལྟ་དེ་ལན་ཚྭ་ལབ་རོ། ལན་ཚྭ་ལབ་རོ། ང་ཚོ་བོད་སྐད་ནང་ན་ལ། ཡིན་ནའི་ཁོ་རང་དངོས་འབྲེལ་གྱི་སྒྲ་གདངས་དེ་རཱཉྫ་ན་ལབ་ཀྱི་འདུག་རཱཉྫ་ན་ཟེར་ནས་ཡིག་གཟུགས་ཅིག་ཡོད་རེད། དེ་ཡིག་གཟུགས་དེ་བལ་ཡུལ་ལ་ད་ལྟ་བར་དུ་མུ་མཐུད་ནས་བེད་སྤྱོད་གཏོང་གི་འདུག་ཡིན་ནའི་སྔོན་མ་རྒྱ་གར་ལ་དེ་བེད་སྤྱོད་གཏོང་ཡ་ཤུགས་ཆེན་པོ་ཡིན་ས་རེད། དེ་བྱས་ཙང་ད་ཅིག་བསྟན་པ་ཕྱི་དར་གྱི་སྐབས་སུ་ད་རྒྱ་དཔེ་དེ་འདྲ་མང་པོ་ཅིག་བོད་ལ་བསྣམས་ཕེབས་འཇོག་དུས་སུ་མང་ཆེ་བ་ཅིག་ཡིག་གཟུགས་དེ་རཱཉྫ་ན་ལབ་ནས་མི་འདུག་གང་ལྟར་ལན་ཚྭ་གི་ཡིག་གཟུགས་ནང་རེད་འགྲོ། དེ་ཡིན་དུས་ད་ནུབ་ཕྱོགས་ཀྱི་མཁས་པ་མེག་སི་མུ་ལར་ཟེར་དེ་གིས་རྡོ་རྗེ་གཅོད་པ་མདོ་དེ་ནུབ་ཕྱོགས་ཀྱི་སྐད་ཡིག་ལ་བསྒྱུར་ཡོང་དུས་སྐབས་སུ་ཡང་ཁོང་གིས་རྡོ་རྗེ་གཅོད་པ་མདོ་ཡི་མ་དཔེ་ལེགས་སྦྱར་ཐོག་ལ་བྲིས་བཞག་པ་དེ་ཡང་རཱཉྫ་ན་ཡིག་གཟུགས་བེད་སྤྱོད་བཏང་ནས་བྲིས་བཞག་འཇོག་དེ་འདྲའི་ཡང་མ་དཔེ་གཉིས་རག་འདུག་དེའི་མ་དཔེ་དེ་གཉིས་གཅིག་བོད་ནས་རག་འདུག་གཅིག་ཡང་དེ་རྒྱ་ནག་ནས་རག་རེད། དེ་ཡང་ལེགས་སྦྱར་གྱི་མ་དཔེ་གཞན་པ་དེ་འདྲ་ཁ་ཤས་རག་ཡིན་ས། ད་དཔེ་མཚོན་ཞུས་པ་ཡིན་ན། ད་ལྟ་ཐང་ཞུན་ཙང་རྒྱ་གར་ལ་ཕེབས་དུས་སྐབས་སུ་ཁོང་དེ་ད་ལྟ་ ཨབ་གྷ་ནི་སི་ཐན་ཟེར་གི་ལུང་པ་ཅིག་ཡོད། ཁ་ཆེ་ལུང་པ་ཆགས་དེ་ར་ད་ལྟ་གནའ་སྔ་མ་འདྲ་བོ་ཆ་བཞག་ན་དེ་བ་ལ་ནང་པའི་བསྟན་པ་དཔེ་མ་སྲིད་རྒྱ་ཆེན་པོ་དར་མྱོང་རྒྱུ་དེ་འདྲ་རེད་འདུག་དེ་བྱས་ཙང་དེ་ནི་ཁོང་ཕེབས་ཡིན་ས་རུ། ཕྱིས་སུ་ནུབ་ཕྱོགས་མཁས་པ་དང་ད་དེ་ཚོ་མང་པོ་ཅིག་གིས་ཅིག་ཐང་ཞུན་ཙང་གི་ལམ་ཡིག་དང་དེ་ཚོ་ལ་ཁུངས་བཅོལ་ནས་དེ་ནི་ཨབ་གྷ་ནི་སི་ཐན་གྱི་ལུང་པ་དེ་ལ་ཡང་ད་ཅིག་ཐང་ཞུན་ཙང་གི་སྔོན་མ་དགོན་པ་ག་བ་ག་བ་འདུག་གསུངས་བཞག་རྒྱུ་དེ་ཚོ་ལ་ཡང་ཁོང་ཚོ་གིས་ས་རྐོ་རྡོ་སློག་བྱས་ནས་ཞིབ་འཇུག་གནང་ཡོང་དུས་སྐབས་སུ་ཡང་ནང་པའི་གསུང་རབ་དེ་འདྲ་མང་པོ་ཞིག་མཐོང་ཡོད་ཟེར། དེ་ནང་ནས་ཡང་གལ་ཆེ་བ་གཅིག་རྡོ་རྗེ་གཅོད་པའི་མདོ་དེ་མཐོང་རེད། དེ་བྱས་ཙང་ད་ཁོ་རང་ཚོ་གི་གཅིག་རྡོ་རྗེ་གཅོད་པའི་མདོ་དེ་ལ་ཡང་ལེགས་སྦྱར་གྱི་མ་དཔེ་གཅིག་གཅིག་པུ་མ་ཡིན་པ་ཁ་ཤས་ཤིག་བྱུང་ཡོད་ཟེར། དེ་བྱས་ཙང་ད་སྤྱིར་བཏང་རྡོ་རྗེ་གཅོད་པའི་མདོ་དེ་ཁ་ཤས་ཀྱིས་སྤྱི་ལོའི་སྔོན་གྱི་དུས་རབས་དང་པོ་ལ་ངོས་འཛིན་བྱེད་མཁན་དང་ཡང་ཁ་ཤས་ཀྱིས་སྤྱི་ལོའི་དུས་རབས་དང་པོ་དང་དེའི་ཡས་མས་ལ་ངོས་འཛིན་བྱེད་མཁན་ད་དེའི་ཡས་མས་ཅིག་ལ། དེའི་ཡས་མས་ཅིག་ལ་དར་ཡོད་ས་རེད་ཟེར་ནས་དེ་འདྲའི་གི་ད་ཅིག་དགོངས་པ་བཞེས་སྟངས་མི་འདྲ་བ་ཡོད་མཁན་དེ་འདྲ་འདུག་དེ་ཡིན་ནའི། མེད་ཅིག་དེ་འདྲ་ཅིག་རེད་འདུག་དྲན་གྱི་འདུག་ད་དེ་དང་ཞོར་ལ་སྤྱིར་བཏང་ཡང་ང་རང་ཚོ་གི་མཁྱེན་དགོས་པ་ཅིག་ག་རེ་འདུག་ཟེར་དུས་སྐབས་སུ། སྤྱིར་བཏང་ད་པར་སྐྲུན་གྱི་ལག་རྩལ་དེ་ད་གིན་ཞུ་བ་ནང་བཞིན་རེད། རྒྱ་ནག་ནས་དར་བ་རེད་ལ། རྒྱ་ནག་ལ་ཡང་དེ་ཅིག་ཤིང་པར་བརྒྱབ་ནས་དེ་ནས་དེབ་པར་སྐྲུན་བྱེད་ཡ་དང་དེ་ཚོ་གི་ལག་རྩལ་འཕེལ་རྒྱས་འགྲོ་ཡ་དང་ཡར་རྒྱས་འགྲོ་ཡ་དེ་ལ་ཡང་ནང་པ་དང་དེ་ནང་ནས་ཀྱང་ཐེག་པ་ཆེན་པོ་མདོ་སྡེ་དེ་ཚོ་གི་དཔེ་མ་སྲིད་ཤུགས་རྐྱེན་ཆེན་པོ་ཐེབས་ཡོད་རེད། རྒྱུ་མཚན་གང་ཡིན་ཟེར་ན། ཐེག་པ་ཆེན་པོ་མདོ་སྡེ་དེ་ཚོ་ནང་ན་ད་ཅིག་བྲིས་པ་དང་ཀློག་པ་དང་དེ་འདྲའི་གི་གང་ལྟར་ཡང་ཅིག་འགྲེམས་སྤེལ་གནང་བ་ཡིན་ན་ཡང་བསོད་ནམས་དཔེ་མ་སྲིད་ཆེན་པོ་ཡོད་པ། ཕན་ཡོན་ཚད་མེད་པ་ཡོད་པ་དེ་འདྲའི་གི་རྣམ་གཞག་མང་པོ་ཅིག་བྱུང་གི་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཡང་ནང་ཆོས་སྤྱི་དང་དེ་ནང་ནས་ཀྱང་ཐེག་པ་ཆེན་པོ་མདོ་སྡེ་དེ་ཚོ་རྒྱ་ནག་ལ་དར་ཡོང་དུས་སྐབས་སུ་དེ་ནས་རྒྱ་ནག་གི་མི་དེ་ཚོ་གིས་ཡང་ད་ཐེག་པ་ཆེན་པོ་མདོ་སྡེ་དེ་ཚོ་ཅིག་པར་སྐྲུན་བྱས་འགྲེམས་སྤེལ་བྱས་ནས་དེ་བྱས་པ་ཡིན་ན་ཕན་ཡོན་རྒྱ་ཆེན་པོ་འདུག་དྲན་ནས་དེ་འདྲའི་གི་བསམ་བློ་སླེབས་ནས་དེའི་རྗེས་ནས་ཡང་ཅིག་རྒྱ་ནག་གི་པར་སྐྲུན་གྱི་ལག་རྩལ་དེ་ཚོ་འཕེལ་རྒྱས་འགྲོ་ཡ་དང་ཡར་རྒྱས་འགྲོ་ཡ་ལ་ཡང་དཔེ་མ་སྲིད་ནུས་པ་ཆེན་པོ་ཐོན་ཡོད་རེད་ཟེར་ནས་ཡང་མཁས་པ་རྣམས་ཀྱི་གསུང་ཚུལ་དེ་འདྲ་ཞིག་འདུག་རྡོ་རྗེ་གཅོད་པའི་མདོ་དེ་ད་དང་པོ་རྒྱ་གར་ལ་དར་རེད་དེ། ཡིན་ན་ཡང་རྒྱ་གར་ལ་ག་ཚད་དར་ཡོད་མེད་ཅིག་དེ་ཚོ་གི་ཡང་ཁུངས་དེ་ཞེ་དྲག་གསལ་པོ་རང་མིན་ཟེར། ད་སྤྱིར་བཏང་རྒྱ་གར་གྱི་ལོ་རྒྱུས་དེ་ཚོ་མང་པོ་ཅིག་ཞིབ་ཕྲ་ཡོད་མ་རེད་པ། ད་ར་བའི་རོ་ཡོད་མ་གཏོགས། རྒྱ་གར་རང་གི་རྒྱལ་རབས་སྔ་ཕྱི་དེ་ཚོ་ཡང་ལས་སླ་པོ། ག་རེ་ཟེར་དགོས། ལས་སླ་པོ་ཅིག་ཁུངས་ཐུབ་ཡ་དེ་འདྲ་རེད་མ་གཏོགས་ཞིབ་འཇུག་མང་པོ་བྱེད་དགོས་ཡ་དེ་འདྲ་རེད་འདུག་དེ་བྱས་ཙང་ཡང་ཅིག་རྒྱ་གར་ལ་སྤྱིར་བཏང་རྡོ་རྗེ་གཅོད་པ་ག་ཚད་དར་ཡོད་མེད་དེ་ཤེས་ཐུབ་ཡ་དེ་ཁག་པོ་ཡིན་ས་རེད། དེ་ཡིན་ན་ཡང་ད་ཅིག་མཁས་པ་མང་པོ་གི་ལུང་དྲངས་བསྡད་པ་དང་དེ་ག་ནང་བཞིན་ཡང་སློབ་དཔོན་ཐོགས་མེད་དང་དབྱིག་གཉེན་ལ་སོགས་པ་གིས་ཡང་འགྲེལ་བ་མཛད་པ་ཡིན་པ་སོང་ཙང་རྒྱ་གར་ལ་ཡང་ཅིག་དར་ཁྱབ་ཆེན་པོ་ཡིན་པ་དེ་བཤད་མ་དགོས། ལྷག་པར་དུ་ད་ཅིག་རྒྱ་ནག་དང་དེ་ཚོ་སྐབས་དེ་དུས། རྒྱ་ནག་དང་དེ་ཚོ་ལ་རྡོ་རྗེ་གཅོད་པ་མདོ་དེ་དང་པོ་དར་ཡོང་དུས་སྐབས་སུ་རྒྱ་གར་ལ་ཡང་དེ་དུས་སྐབས་སུ་ནང་པའི་ཆོས་ལུགས་ཉམས་ཡོད་མ་རེད། དེ་བྱས་ཙང་རྒྱ་ནག་དང་དེ་ཚོ་ལ་ཡང་ཁོ་རྒྱ་ཆེན་པོ་དར་ཡོད་དུས་གཙོ་བོ་རྒྱ་གར་རང་ལ་ཡང་དར་ཁྱབ་ཆེན་པོ་ཡིན་པ་དེ་བཤད་མ་དགོས་ཡིན་པ་སོང་ཙང་རྒྱ་གར་ལ་ཡང་སྤྱིར་བཏང་རྡོ་རྗེ་གཅོད་པ་མདོ་དེ་ཤུགས་ཆེན་པོ་དར་ཡིན་ཟེར། དེ་ལྷག་པར་དུ་རྡོ་རྗེ་གཅོད་པ་མདོ་དེ། རྡོ་རྗེ་གཅོད་པ་མདོ་དེ་ལུང་པ་གཞན་པ་ལ་དར་དུས་སྐབས་སུ་ཞིབ་འཇུག་པ་དེ་ཚོ་ཁ་ཤས་ག་རེ་ལབ་ཀྱི་འདུག་ཟེར་དུས་སྐབས་སུ། རྡོ་རྗེ་གཅོད་པ་མདོ་དེ་དང་པོ་ལུང་པ་གཞན་པ་ལ་དར་ནས་བཟུང་སྟེ་ད་ལྟ་བར་དུ་ད་ཅིག་རྒྱ་ནག་དང་ཇ་པན་དང་ཀོ་རི་ཡ་ལ་སོགས་པ་དེ་ས་ཆ་མང་པོ་ཅིག་ལ་ཡང་དཔེ་རྡོ་རྗེ་གཅོད་པ་གི་མདོ་ཡི་དཔེ་དེབ་དེ་དཔེ་དར་ཁྱབ་ཆེ་ཤོས་ཆགས་ནས་མི་མང་མི་དེ་ཚོ་ཅིག་དགའ་ཤོས་རེ་ཆགས་ནས་ད་ད་ལྟ་བར་དུ་ཅིག་ཐེག་པ་ཆེན་པོ་མདོ་སྡེ་ནང་ནས་ནི་གལ་ཆེན་པོ་གཉིས་འདྲ་བོ་དང་གལ་ཆེན་པོ་ལྔ་འདྲ་བོ་དང་གལ་ཆེན་པོ་10་འདྲ་བོ་དེ་འདྲ་འདྲ་བོ་ཅིག་བགྲངས་པ་ཡིན་ན། དེ་ནང་ནས་ཀྱང་ད་ཅིག་རྡོ་རྗེ་གཅོད་པ་མདོ་དེ་ཡོད་བསྡད་པ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་བཤད་ཡག་གི་ལུགས་སྲོལ་འདུག་དེ་ནི་རྒྱ་ནག་ལ་སྤྱིར་བཏང་རྡོ་རྗེ་གཅོད་པ་མདོ་དེ་དང་པོ་བསྒྱུར་ཡ་དེ་ག་རེ་དགོས་ཕལ་ཆེར་སྤྱི་ལོ་400་ཡིན་ན་དེ་འདྲའི་འདྲ་བོ་ཅིག་ལ་དེ་ད་ལྟ་རྒྱ་ནག་གི་ནང་པ་དང་དེ་ནང་ནས་ཀྱང་ཐེག་པ་ཆེན་པོ་གི་ལོ་ཙཱ་བ་ཀུ་མཱ་ར་ཇི་བ་དེ་བོད་སྐད་ཐོག་ལ་གཞོན་ནུ་སོགས་ཟེར་བསྒྱུར་གི་འདུག་འོ་དེ་གཞོན་ནུ་སོགས་ཀྱིས་བསྒྱུར་གནང་བ་རྡོ་རྗེ་གཅོད་པ་མདོ་དེ་ད་ཅིག་དེ་གི་བསྒྱུར་དེ་དར་ཁྱབ་ཆེ་ཤོས་རེད་ཟེར་ནས་དེ་འདྲ་བཤད་ཡག་གི་ལུགས་སྲོལ་འདུག་དེ་ག་ནང་ད་སྤྱིར་བཏང་རྡོ་རྗེ་གཅོད་པ་མདོ་དེ་རྒྱ་ནག་ལ་ཡང་དེ་སྔོན་ཐེངས་དྲུག་ཐམ་པ་བསྒྱུར་རེད། དེ་བསྒྱུར་མཁན་དེ་ཚོ་ཡང་དཔེ་ད་ཅིག་རྒྱ་ནག་གི་ལོ་ཙཱ་བ་ལབ་ན་མི་འདུག་དེ་ག་ནང་བཞིན་ཡང་རྒྱ་ནག་ཁོ་རང་ཚོ་གི་གྲུབ་མཐའ་སོ་སོ་གི་སྲོལ་འབྱེད་པ་དང་དེ་བྱས་ཙང་། རྡོ་རྗེ་གཅོད་པ་མདོ་དེ་ཐེངས་དྲུག་བསྒྱུར་བའི་ནང་ནས་ལྔ་ཐམ་པ་དེ་ཅིག་གྲུབ་མཐའི་སྲོལ་འབྱེད་དེ་འདྲ་ཆགས་བསྡད་ཡོད་རེད། སློབ་དཔོན་གཙོ་བོ་དེ་ཚོ་ཤིང་རྟ་སྲོལ་འབྱེད་དང་དེ་ཚོ་གིས་བསྒྱུར་བཞག་རྒྱུ་རེད་འདུག་ད་ལྟ་བོ་དྷི་རུ་ཅི་ལབ་ཡོད་འདུག་གང་ལྟར་བྱང་ཆུབ་སེམས་དཔའ་ལབ་ཡོད་འདུག་དེ་ནས་དྷརྨ་གུཔྟ་ལབ་ཡོད་འདུག་དྷརྨ་གུཔྟ་ལབ་ཡོད་འདུག་བོད་སྐད་ཐོག་ལ་ཆོས་འཕེལ་ཟེར་དེ་མིན་འགྲོ། དེ་ག་ནང་བཞིན་ད་ཐང་ཞུན་ཙང་དང་། དེ་ནས་ཕྱིས་སུ་ཡང་ཐང་གི་རྒྱལ་རབས་སྐབས་སུ་བྱོན། ཐང་གི་རྒྱལ་རབས་སྐབས་སུ་བྱོན་པ་དབྱི་ཅིང་ཟེར་ཡ་ཅིག་ཡོད་རེད་བ། དེ་དང་དེ་ལ་སོགས་པ་ད་མང་པོ་ཅིག་གིས་བསྒྱུར་དང་གང་ལྟར་ཡང་འགྱུར་མི་འདྲ་བ་གཙོ་བོ་དྲུག་ཐམ་པ་ཡོད་རེད། དེ་ནང་ནས་སྤྱིར་བཏང་ཁོ་རང་ཚོ་ག་རེ་བཤད་ཀྱི་འདུག་ཟེར་དུས་སྐབས་སུ། རྒྱ་ནག་གི་དམངས་ཁྲོད་ལ་ཡང་མི་མང་ཆེ་བ་གི་འདོན་དེ་ཡང་ད་རྡོ་རྗེ་གཅོད་པའི་འགྱུར་དེ་ཀུ་མཱ་ར་ཇི་བ་ལབ་ན་མི་འདུག་ལོ་ཆེན་གཞོན་ནུ་སོགས་དང་ཐང་ཞུན་ཙང་གཉིས་ཀྱིས་བསྒྱུར་བ་དེ་རེད། ཡིན་ན་ཡང་དེ་གཉིས་ནང་ནས་ཀྱང་ཀུ་མཱ་ར་ཇི་བ་གིས་བསྒྱུར་བཞག་རྒྱུ་དེ་ཡང་དར་ཁྱབ་ཆེན་པོ་ཡིན་པའི་རྒྱུ་མཚན་དེ་ག་རེ་ཟེར་དུས་སྐབས་སུ། ཀུ་མཱ་ར་ཇི་བ་གིས་ཅིག་ཐད་སྒྱུར་དང་ཚིག་ཐད་ཀར་བསྒྱུར་བ་ལས་ཀྱང་དོན་སྒྱུར་དང་དེ་ཡང་དཔེ་ཡང་ག་ཚད་ཐུབ་ཐུབ་ཀློག་བདེ་བོ་བཟོ་གནང་ནས་བསྒྱུར་ཡོད་རེད། དེའི་རྒྱུ་མཚན་གྱིས་བྱས་ནས་ཡང་ཀུ་མཱ་ར་ཇི་བ་གིས་བསྒྱུར་གནང་རྒྱུ་དེ་དཔེ་དར་ཁྱབ་ཆེ་ཤོས་འདྲ་བོ་ཅིག་བྱུང་ཡོད་རེད། ཡིན་ན་ཡང་སྤྱིར་བཏང་རྡོ་རྗེ་གཅོད་པ་མདོ་དེ་ལ་ཡང་ནམ་རྒྱུན་དེ་ག་རེ་ཟེར་དགོས་ད་ཤེར་ཕྱིན་300་པ་ཟེར་ནས་བཤད་ཡག་གི་ལུགས་སྲོལ་དེ་འདྲ་ཡོད་རེད་བ། རྡོ་རྗེ་གཅོད་པ་གི་རྡོ་རྗེ་གཅོད་པ་ཟེར་ཡག་གི་མཚན་དེ་རྡོ་རྗེ་གཅོད་པ་མདོ་ནང་ན་རང་ཡང་སླེབས་མི་འདུག་དེ་ག་ནང་བཞིན་ཡང་ཁོང་ཚོ་གིས་དཔེར་ན་དེ་བཤད་ཀྱི་འདུག་ད་ལྟ་སློབ་དཔོན་ཀླུ་སྒྲུབ་ཀྱིས་མཛད་པའི་བསྟན་བཅོས་རྩ་བ་ཤེས་རབ་ལ་ཡང་དཔེ་ཆ་རང་གི་ནང་ལོགས་ནས་ཤེས་རབ་ཟེར་ཡག་གི་ཚིག་དེ་རྩ་བ་ཉིད་སླེབས་མ་རེད་ཟེར། དེ་གཅིག་པ་གཅིག་རྐྱང་ཡང་རྡོ་རྗེ་གཅོད་པ་ཟེར་ནས་རྡོ་རྗེ་གཅོད་པ་མདོ་ཟེར་ནས་ནམ་རྒྱུན་དེ་འདྲ་བཤད་ཡག་གི་ཡོངས་གྲགས་ལ་དེ་རེད་དེ། ཡིན་ན་ཡང་མདོ་ཁོ་རང་གི་ནང་ལོགས་ནས་རྡོ་རྗེ་གཅོད་པ་ཟེར་ཡག་དེ་སླེབས་མི་འདུག་མདོ་ཁོ་རང་གི་ཡང་ཡོངས་གྲགས་ཀྱི་མཚན་གཞན་པ་དེ་ལ་ག་རེ་ཆགས་བསྡད་ཟེར་དུས་སྐབས་སུ་ཤེར་ཕྱིན་300་པ་ཟེར་ནས་ཆགས་ཀྱི་འདུག་ཤེར་ཕྱིན་300་པ་ཟེར་ནས་འབོད་ཀྱི་འདུག་ ད་ཤེར་ཕྱིན་300་པ་ཟེར་དུས་སྐབས་ད་ཤོ་ལོ་ཀ་300་ལ་ལབ་པ་ནས་ཀྱང་། གང་ལྟར་ཚིག་རྐང་300་འགྲོ་དེ་འདྲ་སྐད་ཆ་ཡིན་ས་རོ། དཔེར་ན་ནམ་རྒྱུན་ད་འབུམ་འདྲ་བོ་ཆ་བཞག་ན། མཚམས་མཚམས་སྟོང་ཕྲག་བརྒྱ་པ་དེ་འདྲ་ལབ་དགོས་རེད་བ། དེ་ལ་ཡང་ལེགས་སྦྱར་རང་གི་སྐད་ཐོག་ལ་ཤ་ཏ་ས་ཧ་ས་རི་ཀ། པྲ་ཛྙཱ་ན་པཱ་ར་མི་ཏཱ་ཡིན་ན་གང་ཞིག་ལབ་ཡོད་དོ། དེ་ལ་ཡང་དབྱིན་སྐད་ཐོག་ནས་ཁོང་ཚོ་གིས་100,000 lines དེ་འདྲ་ལབ་ཡོད་དོ། ད་དེ་lines ལབ་དུས་སྐབས་སུ་ཚིག་རྐང་འདྲ་བོ་ཞིག་ལ་གོ་གི་ཡོད་རེད་བ། དེ་ཡིན་དུས། སྤྱིར་བཏང་རྡོ་རྗེ་གཅོད་པའི་མདོ་དེ་ལ་ཡང་ནམ་རྒྱུན་ཤེར་ཕྱིན་300་པ་ཟེར་ནས་ལབ་ཀྱི་འདུག་བ། ཡིན་ནའི་དེ་ལ་ཞིབ་འཇུག་པ་གཅིག་གིས་དཔྱད་རྩོམ་བྲིས་ནས་རྡོ་རྗེ་གཅོད་པའི་མདོ་དེ་ལ་ཅིག་ད། ཚིག་རྐང་ད་ཚིག་ཐུང་ཐུང་དེ་ཚོ་ཡང་ཚིག་རྐང་ལ་བརྩིས་ནས་ཏོག་ཙམ་སྟབས་མ་བདེ་བ་ཡོད་པ་ཡིན་པ་སོང་ཙང་། དེ་དངོས་འབྲེལ་རྡོ་རྗེ་གཅོད་པའི་མདོ་དེ་ལ་ཡང་། ཅིག་རྩི་སྟངས་གཅིག་གི་ཐོག་ནས་ཚིག་རྐང་ག་ཚོད་འདུག་ལྟ་ཡོང་དུས་སྐབས་སུ་ཕལ་ཆེར་ག་ཚོད་རེད་ཟེར་གོ། ཚིག་རྐང་345་ཡིན་ན་ག་རེ་ཅིག་འདུག་དེ་འདྲ་ལབ་ཀྱི་འདུག་དེ་ནས་ད་རྒྱ་ནག་ལ་ཡང་རྡོ་རྗེ་གཅོད་པའི་འགྱུར་དེ་མི་འདྲ་བ་དྲུག་ཡོད་པ་ནང་ནང་ནས། དེ་ནང་ནང་གཅིག་ཡང་དེ་ཚོ་ལ་ཡང་སྤྱིར་བཏང་གཞི་རྩའི་ནང་དོན་གྱི་ཆ་ནས་ཁྱད་པར་མེད་པ་ཡིན་ན་ཡང་། རྒྱས་བསྡུས་དང་རིང་ཐུང་དང་དེ་ཚོ་གི་ཆ་ནས་ཡང་ཁྱད་པར་ཡོད་དེ་འདྲ་དེ་འདྲ་ཡིན་ས་རེད། ཏོག་ཏོག་ཁྱད་པར་ཐེབས་དེ་འདྲ་དེ་འདྲ་ཡིན་ས་རེད། དེ་ནང་ནང་ནས་ད་གཅིག་ཁོང་ཚོ་ཁ་ཤས་ག་ལབ་འདུག་ཟེར་ན། རིང་ཐུང་འཚམ་ཤོས་འདྲ་བོ་གཅིག་ཕྱོགས་གཅིག་ནས་དེ་ད་ལྟ་དེ་ཀུ་མ་ར་ཇི་བ་གིས་བསྒྱུར་གནང་བ་དེ་དཔེ་ཀློག་སྟབས་བདེ་བོ་དང་དར་ཁྱབ་ཆེན་པོ་རེད་དེ། ཡིན་ནའི་ཀུ་མ་ར་ཇི་བ་གིས་བསྒྱུར་བཞག་རྒྱུ་དེ་དཔེ་ཚིག་མང་ཉུང་གི་ཐོག་ནས་བསམ་བློ་བཏང་བ་ཡིན་ན་ཡང་ཅིག་ཉུང་ཤོས་འདྲ་བོ་ཅིག་བསྡུས་ཤོས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་མང་ཐུང་ག་རེ་ཟེར། མང་ཉུང་དང་རིང་ཐུང་འཚམ་ཤོས་འདྲ་བོ་ལེགས་སྦྱར་གྱི་མ་དཔེ་ལ་བསྡུར་བ་ཡིན་ན། འཚམ་ཤོས་འདྲ་བོ་དེ་ཆ་ཚང་ཤོས་འདྲ་བོ་དེ། ཆོས་འཕེལ་ལབ་ན་མི་འདུག་དྷརྨ་གུཔྟ་ཟེར་ཡ་གི་བསྒྱུར་རྒྱུ་དེ་དེ་རེད། དེ་བྱས་ཙང་ད་ཀུ་མ་ར་ཇི་བ་འདྲ་བོ་ཆ་བཞག་ན་མང་། ཀུ་མ་ར་ཇི་བ་གིས་བསྒྱུར་བཞག་རྒྱུ་དེ་དམངས་ཁྲོད་དུ་དར་ཁྱབ་ཆེན་པོ་རེད་དེ། ཡིན་ནའི་ཞིབ་འཇུག་བྱེད་ཡིན་དུས་སྐབས་སུ་དེ་ཡང་དཔྱད་གཞི་རིན་ཐང་དེ་ཙམ་ཡོད་མ་རེད། གང་ཡིན་ཟེར་ན་ཁོང་ཡང་ཀུ་མ་ར་ཇི་བ་གིས་དཔེ་ཀློག་སྟབས་བདེ་བོ་བཟོ་ནས་ག་ཚོད་ཐུབ་ཐུབ་ཅིག་ག་ལབ་དགོས་རེད་གོ། རྒྱ་སྐད་ཐོག་ལ་ཀློག་སྟབས་བདེ་བོ་དེ་འདྲ་བཟོ་ཡོད་རེད་མ་གཏོགས། ཡང་ལེགས་སྦྱར་གྱི་མ་དཔེ་རང་ལ་དཔེ་ག་ཚོད་ཐུབ་ཐུབ་མཐུན་ཡག་གི་ཐབས་ཤེས་དེ་འདྲ་གནང་ཡོད་མ་རེད། ཡང་དེ་འདྲ་བཤད་ཡག་གི་ལུགས་སྲོལ་ཞིག་འདུག་གང་ལྟར་ཡང་རྒྱ་ནག་ལ་ད་ཅིག་ཀུ་མ་ར་ཇི་བ་གིས་རྡོ་རྗེ་གཅོད་པ་མདོ་བསྒྱུར་བ་ནས་བཟུང་སྟེ་ད་ད་ལྟ་བར་དུ་ཅིག་དཔེ་མ་སྲིད་དར་ཁྱབ་ཆེན་པོ་ཡིན་པ་སོང་ཙང་། ད་ནམ་རྒྱུན་ཡོངས་གྲགས་ལ་ང་རང་ཚོ་གི་བོད་ལ་ཡང་ཧྭ་ཤང་གི་ཆོས་ལུགས་ལབ་བསྡད་ཡ། དེ་ནས་རྒྱ་ནག་ཁོ་རང་ལ་ཚན་ཙུང་ལབ་ཡོད་མ་རེད། དེ་ག་ནང་བཞིན། ད་ནམ་རྒྱུན་ཡོངས་གྲགས་ལ་ཇ་པན་གྱི་ཐ་སྙད་ར་ཛེན་ཟེར་ནས། འོ་དེ་གི་ཆོས་བརྒྱུད་དེ་ད་འཛམ་བུ་གླིང་ལ་སྐད་གྲགས་ཡོད་དེ་གི་ཆོས་བརྒྱུད་ཞིག་རེད། དེ་ཆོས་བརྒྱུད་དེ་གི་རྩ་བའི་མདོ་ཁོ་རང་ད་གཙོ་བོ་ཡོད་ན་མེད་ན་དེ་རྡོ་རྗེ་གཅོད་པ་རེད་འདུག་ད་སྤྱིར་བཏང་རྒྱ་ནག་ལ་ཡང་རྡོ་རྗེ་གཅོད་པའི་མདོ་དེ་དཔེ་མ་སྲིད་དར་ཁྱབ་ཆེན་པོ་བྱུང་བ་ཡིན་པ་སོང་ཙང་། ད་ལྟ་བར་དུ་ལོ་རྒྱུས་ཐོག་ལ་ཡང་ཉུང་མཐའ་ལ་ཡང་འགྲེལ་བ། རྡོ་རྗེ་གཅོད་པའི་མདོ་ཡི་འགྲེལ་བ་80་བྱུང་ཡོད་རེད། དེའི་ནང་ནས་ད་ད་ལྟ་མུ་མཐུད་ནས་ཡང་རྒྱ་ནག་གི་དེ་ནང་པའི་གསུང་རབ་ནང་ན་བཞུགས་བསྡད་པ། དེའི་ནང་ལོགས་ལ་ད་32་ན་གཅིག་མ་གཏོགས་བཞུགས་ཡོད་མ་རེད། ཡིན་ནའི་སྤྱིར་བཏང་ད་མཁས་པ་མང་པོ་ཅིག་གིས་འགྲེལ་བ་མཛད་པ་ཡིན་པ་སོང་ཙང་འགྲེལ་པ་80་དང་བྱུང་ཡོད་རེད། དེའི་ནང་ལོགས་ནས་ཀྱང་ད་ཅིག་ཚང་མས་ཁུངས་འཛིན་ས་དང་གལ་ཆེ་ཤོས་སྐད་གྲགས་ཆེ་ཤོས་དེ་ད་ལྟ་ཏིག་བུ་མདོ་ཟེར་དེ་ནི་ལ་ཧུའེ་ནིང་གིས་མཛད་བཞག་པ། དེ་ང་རང་ཚོ་དེ་བོད་ཡིག་གི་ཐོག་ལ་ཡང་རྫ་ཚེ་རིང་བཀྲ་ཤིས་ཀྱིས་བསྒྱུར་གནང་ཡོད་རེད་བ། ངས་ཡང་ཉེ་ཆར་དེ་བོད་འགྱུར་དེ་ཚར་ཁ་ཤས་ཀློག་ཡིན། དེ་ཚོ་དཔེ་ཧ་ལས་པ་རེད་འདུག་དེ་བྱས་ཙང་ད་ཅིག་གང་ལྟར་རྒྱ་ནག་ལ་ཡང་འགྲེལ་བ་དཔེ་མང་པོ་མཛད། དེ་འདྲ་བྱས་ན་དར་ཁྱབ་ཆེན་པོ་བྱུང་འདུག་ད་ལྟ་མ་རེད་བར་དུ། དེ་ག་ནང་བཞིན་ཡང་རྡོ་རྗེ་གཅོད་པའི་མདོ་དེ་ལ་ཡང་ག་རེ་ཟེར་དགོས། ད་ལྟ་དེ་མི་ཉག་ལ་ཡང་སྔོན་མ་ཡང་སངས་རྒྱས་ཀྱི་བསྟན་པ་དེ་རྒྱ་ཆེན་པོ་དར་འདུག་དེ་དུས་སྐབས་སུ་ཡང་ད་ལྟ་མི་ཉག་ཟེར་དང་རྒྱ་ནག་གི་ཤི་ཤ་ཟེར་དང་། ནམ་རྒྱུན་ཡོངས་གྲགས་ལ་ཐན་གུད་ལབ་ཀྱི་འདུག་ཐན་གུད་ལབ་ན་མི་འདུག་གང་ལྟར་མི་ཉག་ངོ་མ་ད་རང་བཙན་ཡོད་པའི་དུས་ཚོད་དེ་ལ་ད་ཁོ་པའི་སངས་རྒྱས་བསྟན་པ་རྒྱ་ཆེན་པོ་དར་ར། དེ་དུས་སྐབས་སུ་ཡང་རྡོ་རྗེ་གཅོད་པའི་མདོ་དེ་དར་ཁྱབ་ཆེན་པོ་བྱུང་ནས་ཡང་དེ་ལ་ཡང་རྡོ་རྗེ་གཅོད་པའི་གི་མདོ་ཡི་འགྲེལ་པ་མཛད་བཞག་པ་དེ་འདྲའི་དེ་གི་ཡིག་ཆ་ཡང་ད་ལྟ་བར་དུ་ཡོད་ས་རེད། དེའི་ནང་ནས་ཡང་ཅིག་བོད་པའི་བླ་མ་དེ་འདྲའི་སྐོར་ལ་ཡང་ཏོག་ཙམ་ཏོག་ཙམ་གཏོང་གི་འདུག་རྒྱ་གར་གྱི་ད་སློབ་དཔོན་ཕྱོགས་གླང་དང་དེ་ཚོ་གི་མཚན་ཡང་མཐོང་གི་ཡོད་ས་རེད་ལ། བོད་པའི་བླ་མ་ནང་ནས་གཞན་པ་སུ་ཡང་མ་གང་ལྟར་ཕ་དམ་པ་སངས་རྒྱས་དང་ད་དེ་ཚོ་ཁ་ཤས་ཀྱི་ཡང་མཐོང་གི་ཡོད་ས་རེད། ད་རྡོ་རྗེ་གཅོད་པའི་མདོ་དེ་ལ་ཡང་རྒྱ་གར་གྱི་མཁས་པས་མཛད་པའི་འགྲེལ་པ་ནང་ནས་ནི། ཐོགས་མེད་ཀྱིས་མཛད་པ་དང་དབྱིག་གཉེན་གྱིས་མཛད་པ་དང་ཀ་མ་ལ་ཤཱི་ལས་མཛད་པ་ད་དེ་ཚོ་སྐད་གྲགས་ཆེ་ཤོས་འདྲ་པོ་ཅིག་ཆགས་བསྡད་འདུག་ཐོགས་མེད་ཀྱིས་མཛད་པ་དེ་ངས་མཇལ་རྒྱུ་བྱུང་མ་སོང་། དབྱིག་གཉེན་གྱིས་མཛད་པ་དང་ཀ་མ་ལ་ཤཱི་ལས་མཛད་པ་དེ་ཚོ་ད་ལྟ་བསྟན་འགྱུར་ནང་ནས་ཤེར་ཕྱིན་གྱི་སྡེ་ཚན་ནང་དུ་བཞག་འདུག་དེ་ངས་ཆ་ཚང་ཅིག་མཇལ་ཡིན། དེ་ཐོགས་མེད་ཀྱིས་མཛད་པ་དང་དབྱིག་གཉེན་གྱིས་མཛད་པ་དང་ཀ་མ་ལ་ཤཱི་ལས་མཛད་པ་དེ་ཚོ་ད་ལྟ་ནུབ་ཕྱོགས་ལ་ཡང་དེ་གི་མ་དཔེ་དེ་ག་རེ་ཟེར་དགོས། ཨི་ཊ་ལི་གི་མཁས་པ་སྐད་གྲགས་ཆེན་པོ་ཏུའུ་ཅི་ཟེར་དེ་གི་སྔོན་མ་བསྣམས་ཕེབས་རེད་ཟེར། དེ་བྱས་ཙང་ཡང་ཁོང་ཚོ་གིས་ཅིག་ཡང་དེ་ལ་ཡང་དོ་སྣང་ཆེན་པོ་སྤྲད་ཡིན་ས་རེད། དེའི་སྐོར་ལ་ཡང་ཞིབ་འཇུག་པ་གཅིག་གིས་ག་རེ་གསུངས་འདུག་ཟེར་དུས་སྐབས་སུ། རྒྱ་གར་ལ་ཡང་ལྟ་སྟངས་ག་རེ་ཡོད་རེད་ཟེར་ན། དཔེ་ཆ་ག་རེ་ཡིན་ན་ཡང་དེ་ལ་ཡང་ཅིག་འགྲེལ་བ་ཅིག་མེད་པ་ཡིན་ན་དེ་དཔེ་ཆ་དེ་དཔེ་ཆ་ལག་ཡོངས་སུ་རྫོགས་པ་ མིན་པ་གི་དེ་འདྲའི་བསམ་བློ་བཏང་སྟངས་ཡོད་རེད། དེ་བྱས་ཙང་དཔེ་ཆ་ག་རེ་ཡིན་ནའི་ཁོ་དཔེ་ཆ་དེ་ཚད་ལྡན་ཡིན་པ་དང་དཔེ་ཆ་དེ་རྩ་ཆེན་པོ་ཡིན་པ། དེ་འདྲའི་གཏོང་ཡ་ལ་ཅིག་ཡང་འགྲེལ་པ་དེ་དཔེ་མ་སྲིད་གལ་ཆེན་པོ་ཡིན་པ། ཡང་ཕྱོགས་གཞན་པ་ནས་བསམ་བློ་བཏང་བ་ཡིན་ན་འགྲེལ་པ་མེད་པ་ཡིན་ན་དཔེ་ཆ་མང་ཆེ་བ་ཅིག་རྒྱ་གར་གྱི་དཔེ་ཆ་མང་ཆེ་བ་ཅིག་གོ་མ་ཐུབ་ཡ་དེ་འདྲ་ཆགས་བསྡད་རེད། དེ་བྱས་ཙང་ནི་ཁོང་ཚོ་གིས་ཡང་ཅིག་རྡོ་རྗེ་གཅོད་པའི་འགྲེལ་པ་དང་རྒྱས་འགྲེལ་ཡང་ཁ་ཤས་ཡོད་པ་དེ་ལ་ཡང་ཁོང་རྣམ་པ་གིས་ཡང་མཐོང་ཆེན་པོ་གནང་ཡིན་ཟེར། དེ་ཡིན་དུས་ད་རྡོ་རྗེ་གཅོད་པའི་མདོ་དེ་རྒྱ་ནག་དང་ཇ་པན་དང་དེ་ཚོ་ལ་ད་བཤད་མ་དགོས་རེད་ས། ད་ལྟ་ཡིན་ན་ཡང་དཔེ་མ་སྲིད་དར་ཁྱབ་ཆེན་པོ་མི་མང་པོ་གི་བློ་ཐོག་ལ་འགྲོ་བསྡད་ཡ་དེ་ནི་དེ་གི་རྡོ་རྗེ་གཅོད་པའི་མདོ་གི་ཡང་ཅིག་རིགས་རྒྱ་ནག་དང་ཇ་པན་ལ་སོགས་པ་གི་རིག་གཞུང་དང་དེ་ནས་ལྟ་གྲུབ་དང་ད་ལོ་རྒྱུས་དང་དེ་ཚོ་ལ་འཕོ་འགྱུར་མང་པོ་བཏང་བསྡད་པ་དེ་འདྲ་ཡིན་ཟེར། ད་བོད་ལ་འདྲ་བོ་ཆ་བཞག་ན་ཡང་རྡོ་རྗེ་གཅོད་པའི་མདོ་དེ་སྐད་གྲགས་ཆེན་པོ་ག་ཚོད་རེད་ཟེར་དུས་སྐབས་སུ་སྤྱིར་བཏང་དེའི་སྐོར་ལ་ཡང་ང་རང་ཚོ་གིས་ཡང་མཁྱེན་དགོས་པ་གཅིག་ག་རེ་འདུག་ཟེར་དུས་སྐབས་སུ། བོད་ལ་རྡོ་རྗེ་གཅོད་པའི་མདོ་དེ་ཧང་སང་ཡ་ད་རྒྱ་ནག་དང་ཇ་པན་དང་དེ་ཚོ་ལ་བྱུང་བ་ནང་བཞིན་དེ་འདྲའི་གི་དར་ཁྱབ་ཆེན་པོ་རེད་པས་ཟེར་ན་ཡང་དེ་རེད་ལབ་ཡ་ཁག་པོ་རེད་དྲན་གྱི་འདུག་ཡིན་ནའི་དེ་ལ་ཡང་རྒྱུ་རྐྱེན་ཁ་ཤས་ཤིག་འདུག་དྲན་གྱི་འདུག་རྒྱུ་རྐྱེན་ག་རེ་འདུག་ཟེར་དུས་སྐབས་སུ། ཕྱོགས་གཅིག་ནས་ད་ང་རང་ཚོ་གི་མཁྱེན་གསལ་རེད། ང་རང་ཚོ་བོད་བརྒྱུད་ནང་བསྟན་ཟེར་དེ། ད་ཅི་ག་རེ་ལབ་དགོས་རེད་གོ། རྩ་བ་ལས་ཀྱང་ཡན་ལག་གལ་ཆེན་པོ་བརྩིས་ཏེ་དང་ཡན་ལག་ལས་ཀྱང་ཡང་ནི་ཡན་ལག་གི་ཡན་ལག་རྩ་ཆེན་པོ་བརྩིས་ཏེ་ད་དེ་འདྲའི་འདྲ་བོ་ཞིག་ང་ཚོ་དེ་ཆགས་བསྡད་འདུག་བ་ཕྱིས། ད་དཔེར་ན། དགེ་ལུགས་འདྲ་བོ་ཆ་བཞག་པ་ཡིན་ན་ཡང་དེ་ནི་རྗེ་རིན་པོ་ཆེ་རང་གི་རྗེ་ཡབ་སྲས་རང་གིས་མཛད་བཞག་པ་གི་ཡིག་ཆ་དེ་ཚོ་ལས་ཀྱང་ད་ཕྱིས་སུ་ཅིག་ཡང་གྲྭ་ཚང་སོ་སོ་གི་ཡིག་ཆ་གལ་ཆེན་པོ་འཛིན་ཡག་གི་དེ་འདྲའི་ཞན་ཆ་ཅིག་ཡོད་རེད་ཟེར་ནས་ཡང་གསུང་ཡག་གི་ལུགས་སྲོལ་ཅིག་འདུག་ད་དེ་ག་ནང་བཞིན་ཡང་ང་རང་ཚོ་བཀའ་བརྒྱུད་པ་འདྲ་བོ་ཆ་བཞག་པ་ཡིན་ན་ཡང་། དཔེར་ན་ང་ཚོ་ཀམ་ཚང་འདྲ་བོ་ཆ་བཞག་ན་ང་ཚོའི་ཡིག་ཆ་དེ་ཚོ་ཅིག་ཡ་མར་མི་དྭགས་གསུམ་དང་དེ་ཚོ་ད་ཕལ་ཆེར་ཚོད་ཟེར། ད་དུང་དེ་ག་ནང་བཞིན་ཀརྨ་པ་རང་བྱུང་རྡོ་རྗེ་དང་དེ་ཚོ་ལ་ཡང་ཐུག་ཐུབ་མི་འདུག་མང་པོ་ཅིག་ད་ཅིག་འཇམ་མགོན་བློ་གྲོས་དར་རྒྱས་དེའི་ཡས་མས་ཅིག་ལ་མཛད་བཞག་ཅིག་དེ་ཚོ་ད་རྩ་བ་དེ་ལ་བཞག་ནས་ང་ཚོ་བྱེད་ཡག་གི་ལུགས་སྲོལ་ཅིག་ཡོད་རེད་བ། ད་དེ་ག་ནང་བཞིན་རྙིང་མའི་གཏེར་ཆོས་འདྲ་བོ་ཆ་བཞག་ན་སྤྱིར་བཏང་བསྟན་པ་སྔ་དར་གྱི་རྙིང་མའི་གི་ཆོས་ལུགས་དེ་བསྟན་པ་སྔ་དར་གྱི་སྐབས་སུ་དར་རེད་དེ། ཡིན་ན་ཡང་ཕྱིས་སུ་ད་རྙིང་མའི་དགོན་པ་དང་དེ་ཚོ་ལ་ཡང་དར་ཁྱབ་ཆེ་ཤོས་ཡིན་པ་གཏེར་ཆོས་དེ་ཚོ་ཕྱིས་སུ་ཕྱིས་སུ་དར་འཇོག་དེ་ཚོ་རེད་འདུག་མང་ཆེ་བ། དེ་ཡིན་དུས་ད་ང་རང་ཚོ་གི་བོད་བརྒྱུད་ནང་བསྟན་གྱི་ཁོ་རང་འགྲོ་སྟངས་དེ་དེ་འདྲ་ཡིན་པ་སོང་ཙང་ང་རང་ཚོ་ཕྱོགས་གཅིག་ནས་སངས་རྒྱས་ཀྱིས་དངོས་སུ་གསུངས་པ་རེད་ཟེར་ཡ་དེ་ཚོ་གི་དེ་ཚོ་ཅིག་འདོན་ཡ་དང་དེ་ཚོ་ལ་ཐོས་བསམ་བྱེད་ཡ་གི་ལམ་སྲོལ་དེ་དཔེ་མ་སྲིད་ཤུགས་ཆུང་ཆུང་རེད་ལ། ལྷག་པར་དུ་སངས་རྒྱས་ཀྱིས་གསུངས་པ་མདོ་དེ་ཚོ་འདོན་ཡ་གི་དར་ཁྱབ་དང་ལུགས་སྲོལ་དེ་དེ་བས་ཀྱང་དཔེ་མ་སྲིད་ཆུང་ཆུང་རེད་དོ། དེ་ནས་བོད་ལ་ཡང་ཅིག་སངས་རྒྱས་ཀྱིས་གསུངས་པ་མདོ་ཏོག་ཙམ་འདོན་ཡག་གི་ལུགས་སྲོལ་ཡོད་བསྡད་པ་དེ་ངས་གཙོ་བོ་སུ་གི་བཀའ་དྲིན་རེད་འདུག་ཟེར་དུས་སྐབས་སུ་དེ་དངོས་འབྲེལ་རྒྱ་བརྒྱུད་ནང་བསྟན་གྱི་ལུགས་སྲོལ་ཅིག་ཡིན་ས་རེད་དྲན་གྱི་འདུག་རྒྱུ་མཚན་གང་ཡིན་ཟེར་ན་ད་བོད་ལ་ཡང་དར་ཁྱབ་ཆེན་པོ་ཡོད་པ་མདོ་དཔེར་ན་ད་ངས་མཚན་འདི་ཚོ་ད་ལྟ་ཆ་ཚང་དྲན་གྱི་མི་འདུག་ད་གང་ལྟར་ཡང་ཅིག་ཐར་མདོ་དཔེ་སྐད་གྲགས་ཆེན་པོ་རེད། དེ་ག་ནང་བཞིན་བསེ་རུ་དེ་ཡང་མང་ཁྲོད་ལ་འོ་སྐད་གྲགས་ཆེན་པོ་རེད། དེ་ག་ནང་བཞིན་རྡོ་རྗེ་གཅོད་པ། དེ་ག་ནང་བཞིན་ཤེས་རབ་སྙིང་པོ། དེ་ནས་གཞན་པ་ག་རེ་ཡོད་རེད། གང་ལྟར་ཡང་ཅིག་དེ་ཚོ་བོད་ལ་ཡང་བསེ་རུ་དེ་ངས་གསལ་པོ་གསལ་རྐྱང་དྲན་གྱི་མི་འདུག་སྤྱིར་བཏང་བཀའ་འགྱུར་གྱི་ནང་ལོགས་ནས་བསེ་རུ་གི་མདོ་ཁ་ཤས་ཤིག་འདུག་ཨ། བསེ་རུ་དེ་སྤྱིར་བཏང་ཕྱོགས་གཅིག་ནས་མདོ་རེད་དེ། ཡང་དེ་ནང་ནས་དཀྱིལ་འཁོར་བསྟན་པ་ཡིན་པ་སོང་ཙང་ཡང་བསེ་རུ་དེ་ཁ་ཤས་ཀྱི་སྔགས་རེད་དང་ཁ་ཤས་ཀྱི་མདོ་རེད་ཟེར་ནས་ཡང་རྩོད་པ་འདུག་ཨ། དེ་ཡིན་དུས་ནམ་རྒྱུན་དེ་ཕལ་ཆེར་བསེ་རུ་གི་མདོ་དེ་ཚོ་ང་རང་ཚོ་བཀའ་འགྱུར་ནང་ལོགས་ལ། ད་ལྟ་དེ་བཀའ་འགྱུར་ནང་ལོགས་ལ་རྒྱུད་ཀྱི་ནང་ནས་བཞག་འདུག་དྲན་སོང་། རྒྱུད་ཀྱི་ནང་ནས་ཡང་བྱ་རྒྱུད་ནང་ནས་བཞག་འདུག་དྲན་སོང་། གང་ལྟར་ཡང་ད་བསེ་རུ་གི་མདོ་ཟེར་དེ་ཡང་དཔེ་མདོ་དཔེ་མ་སྲིད་རྙིང་པ་ཞིག་རེད་དོ། དེ་ཡིན་དུས་ད་དེ་རྒྱ་ནག་ནས་ང་རང་ཚོ་བོད་ཀྱི་དེ་རྒྱ་ནག་ནས་ཚུར་བསྒྱུར་ཡིན་མིན་ཧ་མ་སོང་། ད་ཐར་མདོ་དང་དེ་ཚོ་འགོས་ཆོས་གྲུབ་ཀྱིས་བསྒྱུར་བ། དེ་ཡིན་དུས་ཅིག་བོད་ལ་ཏོག་ཙམ་དར་ཁྱབ་ཆེན་པོ་འདོན་ཡག་གི་དར་ཁྱབ་ཨོ་ཙམ་ཡོད་དེ་གི་མདོ་དེ་ཚོ་མང་ཆེ་བ་ཅིག་རྒྱ་ནག་ལ་ཡང་དཔེ་མ་སྲིད་དར་ཁྱབ་ཆེན་པོ་ཡོད་བསྡད་པ། དེ་ག་ནང་བཞིན་ཅིག་དེ་ཚོ་མང་པོ་ཅིག་ད་ཤེས་རབ་སྙིང་པོ་མདོ་དེ་ཚོ་རྒྱ་ནག་ནས་བསྒྱུར་བཞག་རྒྱུ་དེ་འདྲ་ཡོད་ས་རེད། མདོར་ན་བོད་ལ་ཅིག་ཐེག་པ་ཆེན་པོ་མདོ་སྡེ་ཏོག་ཙམ་དར་ཡག་གི་ལུགས་སྲོལ་ཡོད་པ་དེ་དངོས་འབྲེལ་ཁོ་རང་ཡག་པོ་ལྟ་བ་ཡིན་ན་དེ་རྒྱ་བརྒྱུད་ནང་བསྟན་གྱི་ཤུགས་རྐྱེན་གྱིས་དང་དེ་ཡང་དཔེ་ཤུགས་རྐྱེན་ཡག་པོ་ཅིག་ཡིན་ས་དྲན་འདུག་ངས་ང་རང་དེ་འདྲ་བསམ་བློ་ཞིག་འཁོར་གྱི་འདུག་དེ་བྱས་ཙང་ད་རྡོ་རྗེ་གཅོད་པའི་མདོ་འདྲ་བོ་ཆ་བཞག་པ་ཡིན་ན་ཡང་། སྤྱིར་བཏང་ང་རང་ཚོ་རྡོ་རྗེ་གཅོད་པའི་མདོ་དེ། ད་ལྟ་ང་ཚོས་རྡོ་རྗེ་གཅོད་པའི་མདོ་དཔེ་ཆ་ག་བ་ལ་མཇལ་བ་ཡིན་ན་དེ་ཚོ་མཛད་འགྱུར་བྱང་ཆུད་ནས་མི་འདུག་དེ་གི་མཇུག་དེ་ལ་སུ་གིས་བསྒྱུར་བ་དེ། ཡིན་ན་ཡང་བཀའ་འགྱུར་དཀར་ཆག་དང་དེ་ཚོ་ནང་ལོགས་ལ་ཡང་དེ་ཞང་ཡེ་ཤེས་སྡེ་གིས་བསྒྱུར་རེད་ཟེར་ནས་དེ་འདྲ་མཐོང་གི་འདུག་བ། དེ་ཡིན་དུས་ད་ཞང་ཡེ་ཤེས་སྡེ་གིས་བསྒྱུར་བ་ཡིན་ན། ཞང་ཡེ་ཤེས་སྡེ་གིས་བསྒྱུར་བ་ཡིན་ན་ལེགས་སྦྱར་རང་ནས་ཚུར་བསྒྱུར་གནང་གི་རེད་བ། ཡིན་ན་ཡང་ད་དེ་ཚོ་ཅིག་རྡོ་རྗེ་གཅོད་པའི་མདོ་འདྲ་བོ་ཆ་བཞག་ན་ཡང་བོད་ལ་ཨོ་འདོན་ཡག་གི་དར་ཁྱབ་ཆེན་པོ་རེད། ད་དེ་ཡང་ཅིག་རྒྱ་བརྒྱུད་ནང་བསྟན་དང་ཏོག་ཙམ་འབྲེལ་བ་མེད་འགྲོ་དྲན་གྱི་འདུག་གང་ལྟར་ཡང་ད་སྔོན་མ་འདྲ་བོ་ཆ་བཞག་ན་ང་རང་ཚོ་དེ་སྐྱོན་ཆ་དུ་མཐོང་གི་ཡོད་མ་རེད། ཕྱིས་སུ་ང་རང་ཚོ་རང་གིས་ཡང་ཅིག་བོད་བརྒྱུད་ནང་བསྟན་གྱི་སངས་རྒྱས་ཀྱི་གསུང་དང་དེ་ནས་སངས་རྒྱས་ཀྱི་མཛད་པ་དང་ཅིག་དེ་ག་ནང་བཞིན་ད་ཅིག་མདོ་ཕྱོགས་དང་དེ་ཚོ་ མདོ་སྡེ་རང་ལ་དངོས་སུ་འཇུག་པའི་གི་ལུགས་སྲོལ་དེ་ཅིག་མེད་པ་དེའི་ཐད་ལ་ཡང་ང་རང་ཚོ་ལ་ཞན་ཆ་ཆེན་པོ་ཡོད་པ་དེ། སྔོན་མ་འདྲ་བོ་ཆ་བཞག་ན་ད་ཕྱི་རྒྱལ་གྱི་མཁས་པ་དེ་ཚོ་གིས་བོད་བརྒྱུད་ནང་བསྟན་ཟེར་དེ་བླ་མའི་ཆོས་ལུགས་ཅིག་རེད་ཟེར་དེ་ལ་ཡང་ང་རང་ཚོ་མང་པོ་ཅིག་དགའ་བོ་བྱེད་ཀྱི་ཡོད་མ་རེད་དེ། ཕྱིས་འདྲ་བོ་ཆ་བཞག་ན་ད་དེ་ལ་ཡང་གནས་ལུགས་རྒྱུ་མཚན་ཏོག་ཙམ་འདུག་དེ་ང་རང་ཚོ་གི་ཏོག་ཙམ་ནོར་འདུག་དྲན་གི། ད་མང་པོ་ཅིག་གིས་ངོས་ལེན་བྱེད་ཐུབ་ཀྱི་ཡོད་ས་དྲན། གང་ལྟར་ཡང་ད། རྒྱུ་མཚན་དེ་འདྲ་བྱས་ནས་དེ་ནས་བོད་ལ་སྤྱིར་བཏང་རྡོ་རྗེ་གཅོད་པ་གཅིག་པུ་མ་ཡིན་པ། མདོ་འདོན་ཡས་ཀྱི་ལུགས་སྲོལ་དེ་ཡང་དཔེ་མ་སྲིད་དཀོན་པོ་རེད་ད། ད་བོད་ལ་ཡང་མདོ་ནང་ནས་ད་དར་ཁྱབ་ཆེ་ཤོས་དེ་བཤད་མ་དགོས་པ་རེད། ད་དཀོན་མཆོག་རྗེས་དྲན་དེ་ཚོ་མདོ་གི་ཆ་ཤས་རེད་དེ་ལྟུང་བཤགས་འདྲ་བོ་ཆ་བཞག་ན་ཡང་མདོ་བའི་ཆ་ཤས་རེད། ད་དེ་ཚོ་འདོན་ཡས་ཀྱི་དར་ཁྱབ་ཆེན་པོ་རེད། ད་ལྟུང་བཤགས་འདྲ་བོ་དང་དེ་འདི་ག་ནང་བཞིན་ད། ཤེས་རབ་སྙིང་པོ་དང་དེ་ཚོ་ད་འདོན་ཡས་དེ་དཔེ་མ་སྲིད་དར་ཁྱབ་ཆེན་པོ་རེད། ད་གང་ལྟར་དེ་ཚོ་ཡང་བསྡུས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 ་རེད་བ། ད་རྡོ་རྗེ་གཅོད་པ་མདོ་འདྲ་བོ་ཆ་བཞག་ན་ཡང་ཏོག་ཙམ་རྒྱས་པ་རེད་བ། ད་དེ་ཚོ་ལ་བསྡུས་པ་ཡིན་ན། ད་དེ་ཚོའི་རིགས་སུ་གྱུར་པ་དེ་ཡང་འདོན་ཡས་དེ་སྤྱིར་བཏང་དཀོན་པོ་ཡིན་ས་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཡང་ཅིག་བོད་ལ་ཡང་རྡོ་རྗེ་གཅོད་པ་མདོ་ཟེར་དེ། རྒྱ་ནག་དང་དེ་ཚོ་ལ་དར་བ་ནང་བཞིན་དེ་འདྲའི་ཤུགས་ཆེན་པོ་དར་ཡོད་རེད་པས་ཟེར་ན། དེ་དར་མི་འདུག་ཡིན་ན་ཡང་། དམིགས་བསལ་གྱིས་ཡང་བོད་ལ་ཡང་རྡོ་རྗེ་གཅོད་པ་མདོ་དེ་ལ་ཡང་དམིགས་བསལ་གྱི་ཁྱད་ཆོས་ཅིག་ག་རེ་འདུག་ཟེར་དུས་སྐབས་སུ། སྤྱིར་བཏང་ང་རང་ཚོ་གི་ད་ག་རེ་ག་རེ་འདོན་པ་ཡིན་ན་ཕན་ཡོན་ག་རེ་ག་རེ་ཡོད་རེད་ཟེར་ད་དེ་འདྲའི་བཤད་ཡག་གི་ལུགས་སྲོལ་མང་པོ་ཡོད་རེད་བ། དེ་ནང་ལོགས་ནས་ཀྱང་ཅིག་མདོ་གཅིག་གི་ནང་ལོགས་ནས་ཕན་ཡོན་རྒྱ་ཆེན་པོ་ཡོད་པའི་གི་བཤད་སྲོལ་ཆེ་ཤོས་འདྲ་བོ་དེ་ད་རྡོ་རྗེ་གཅོད་པ་གི་མདོ་དེ་ཆགས་ཡོད་ས། ད་རྡོ་རྗེ་གཅོད་པ་མདོ་དེ་རྡོ་རྗེ་གཅོད་པ་གི་མདོ་འདོན་ན་ཕན་ཡོན་རྒྱ་ཆེན་པོ་ཡོད་པ་དང་དེ་ནས་ཡང་རྡོ་རྗེ་གཅོད་པ་མདོ་དེ་ཅིག་རྡོ་རྗེ་གཅོད་པ་མདོ་དེ་ཡང་བེད་སྤྱོད་ལོག་པ་བཏང་ཡག་གི་དེ་འདྲ་ཡང་སྐད་ཆ་དེ་འདྲ་མང་པོ་འདུག་རྡོ་རྗེ་གཅོད་པ་ག་ཚད་ཅིག་འདོན་ནས་དེ་ནས་དེ་མེ་ལ་བསྲེགས་དེ་ནས་དེ་གི་ཐལ་བ་ཟ་བ་ཡིན་ན་དེ་ནས་ཚོང་འགྲོ་མ་རེད་ཟེར་ཡ་རེད་པ། ད་ཡང་བོད་ཀྱི་ས་ཆ་མང་པོ་ཅིག་ལ་དེའི་ལུགས་སྲོལ་ཡང་ཡོད་རེད་ལ། རྡོ་རྗེ་གཅོད་པ་མདོ་ག་ཚད་ཅིག་ཁྲི་གཅིག་ཡིན་ན་ཅིག་འདོན་དེ་ནས་དེ་མེ་ལ་བསྲེགས། མེ་ལ་བསྲེགས་ཚར་བའི་རྗེས་ལ་དེ་གི་ཐལ་བ་དེ་ད་ལྟ་དེ་སྒོ་ཐེམ་གྱི་འོག་ལ། བླུགས་ནས་དེ་ནས་མི་དེ་ཚོ་ཡར་མར་ད་དེ་སྒང་ལ་འགྲོ་ཡོང་དུས་སྐབས་སུ་དེ་གི་ཅིག་ཉེས་པ་འདྲ་བོ་ཅིག་ཡོད་རེད་བ། དེ་གི་ད་ག་ལབ་དགོས་རེད། བྱེད་སྟངས་རེད་ཡ། ད་ཉེས་པ་འདྲ་བོ་ཞིག་རེད་དེ་ཡིན་ན་ཁོ་རང་ཚོ་གི་བཤད་ཡ་ལུགས་སྲོལ་ལ་ག་རེ་ཡོད་རེད་ཟེར་དུས་སྐབས་སུ་དེ་འདྲ་བྱས་པ་ཡིན་ན་མི་ཚང་དེ་དཔེ་རླུང་རྟ་ཞེ་པོ་ཅིག་དར་གི་རེད་ཟེར་ནས་དབང་ཐང་ཞེ་པོ་ཅིག་རྒྱས་གི་རེད་ཟེར་ནས་དེ་འདྲ་བཤད་ཡ་གི་ལུགས་སྲོལ་ཡོད་རེད་ཟེར། དེ་བཤད་ཡ་གི་ལུགས་སྲོལ་ཡོད་པ་སོང་ཙང་ཁོང་ཚོ་གི་ཅིག་ངག་རྒྱུན་གཅིག་པུ་མ་ཡིན་པ་བོད་ཀྱི་ས་ཆ་མང་པོ་ཅིག་ལ་ཡང་དེ་འདྲ་དངོས་སུ་བྱེད་མཁན་དེ་འདྲ་མང་པོ་ཡོད་རེད། ངས་ཡང་མི་དེ་འདྲ་ཁ་ཤས་ངོ་ཤེས་གི་ཁོང་ཚོ་གི་མི་གཞན་པ་གི་དེ་འདྲ་བྱས་པ་མཐོང་མྱོང་ཡོད་ཟེར་མཁན་དེ་འདྲ་འདུག་ད་དཔེར་ན་རྡོ་རྗེ་གཅོད་པ་མདོ་འདྲ་བོ་ཆ་བཞག་ན་ཡང་དེ་ལ་ཡང་ཚ་དམ་དེ་འདྲ་འདུག་བོད་ལ། རྡོ་རྗེ་གཅོད་པའི་ག་རེ་ཟེར་རྡོ་རྗེ་གཅོད་པའི་མདོ་དེ། ད་ཁྲི་ཡིན་ན་གཅིག་གཏོང་དེ་ནས་དེ་རྗེས་ལ་ད་རྡོ་རྗེ་གཅོད་པའི་མདོ་དེ་མེ་སྲེག་བཏང་། ཡང་ན་སུ་དེ་ཐལ་བ་དེ་སོ་སོ་གི་སྐེ་ལ་བཏགས་ཡང་ན་ཟ་བཞག་པ་ཡིན་ན་དེ་ནི་ཚོང་འགྲོ་མ་རེད་ཟེར་ནས་དེ་གི་ཡང་སྐད་ཆ་དེ་ཨོ་དར་ཁྱབ་ཆེན་པོ་རེད་ད། དེ་བྱས་ཙང་དེ་དེ་དང་འབྲེལ་བའི་ཚ་དམ་གཅིག་ག་རེ་འདུག་ཟེར་དུས་སྐབས་སུ་མི་གཅིག་གིས། རྡོ་རྗེ་གཅོད་པའི་མདོ་ག་ཚད་ཡིན་ན་གཅིག་གཏོང་། དེ་ནས་མདོ་དེ་དཔེ་ཆ་མེ་ལ་བསྲེགས། དེ་དེའི་ཐལ་བ་དེ་དང་པོ། དང་པོ་ར་གཅིག་གི་སྐེ་ལ་བཏགས་ནས་ར་དེ་ལ་མེ་མདའ་གཞུས་ནས་ག་ཚོད་ར་ཤི་ཡོད་མ་རེད། ད་ཤི་གི་ཡོད་ས་མ་རེད་དྲན་ནས་ཁོ་རང་གི་སྐེ་ལ་ཚུར་བསྐོར་ནས་ཡང་གཅིག་གཞུས་ཡོང་དུས་ག་སོ་སོ་སོ་མེ་མདའ་གཅིག་གཞུས་ཡོང་དུས་ག་ཚོད། ཁོ་རང་ཤི་སོང་རེད། ད་དེ་འདྲ་བོ་སྒྲུང་མང་པོ་འདུག་གང་ལྟར་ཡང་རྡོ་རྗེ་གཅོད་པའི་མདོ་གི་ཅིག་ད་གསང་སྔགས་ནང་ལོགས་ནས་ཡང་དེ་འདྲའི་ཕན་ཡོན་རྒྱ་ཆེན་པོ་ཡོད་ས་ཅིག་ཡོད་པ་གསུངས་བཞག་རྗེས་དེ་ཡང་འཇམ་དཔལ་མཚན་བརྗོད་རེད། ད་འཇམ་དཔལ་མཚན་བརྗོད་དེ་བྱས་ཙང་ཡང་དཔེ། འདོན་ཡག་གི་ལུགས་སྲོལ་རྒྱ་ཆེན་པོ་རེད་འདུག་དར་ཁྱབ་ཆེན་པོ་རེད་འདུག་དེར་མ་ཟད་གཞན་པ་ད་མདོ་ནང་ལ་ནི་ད་དེ་འདྲའི་སྐད་གྲགས་ཆེ་ཤོས་དེ་རྡོ་རྗེ་གཅོད་པའི་མདོ་རེད་འདུག་ཡིན་ན་ཡང་ད་རྡོ་རྗེ་གཅོད་པའི་མདོ་དེ་ལ་ཡང་ད་ད་གིན་ངས་བཤད་པ་དེ་ཚོ་ད་ཡང་དེ་ཡི་གེ་ནང་བྲིས་བཞག་རྒྱུ་དེ་འདྲ་ད་ཕལ་ཆེར་ཡོད་ས་མ་རེད། ཡིན་ན་ཡང་རྡོ་རྗེ་གཅོད་པའི་མདོ་གི་ད་ལྟ་རྡོ་རྗེ་གཅོད་པའི་མདོ་གི་དཔེ་ཆ་དེ་ཚོ་ཁ་ཤས་ཀྱི་མཇུག་ལ་ཡང་རྡོ་རྗེ་གཅོད་པའི་མདོ་ཡི་ཕན་ཡོན་ཟེར་ནས་ཡང་ལེ་ཚན་དེ་འདྲ་ཅིག་འདུག་ད་སྒྲུང་མང་པོ་ཡོད་དེ་མཁན་རྒྱ་ལ་ག་རེ་ག་རེ་བྱུང་ཟེར་དེ་འདྲ་དེ་འདྲ་མང་པོ་ཞིག་འདུག་དེ་ནམ་རྒྱུན་ཁ་ཤས་ཀྱིས་བཤད་ན་དེ་ད་ལྟ། ལོ་ཙཱ་བ་རིན་ཆེན་བཟང་པོ་གི་སྐུ་དུས་ལ་ད་ལྟ་ར་ཛ་དཀར་འཇམ་ཡིན་ན་གང་ཟེར་ཅིག་བྱུང་རོ། ར་ཛ་དཀར་འཇམ་ཟེར་དེ་ཁོ་དེ་གི་ཕ་ཡུལ་དེ་ངས་སྔོན་མ་བོད་མངའ་རིས་དེ་བ་ཅིག་ག་བ་ཅིག་ཡིན་ས་རེད་འགྲོ་དྲན་སོང་། བོད་ནས་ཡིན་ས་རེད་འགྲོ་དྲན་སོང་། དེ་ཁོ་ཕ་ཡུལ་དེ་ད་ལྟ་གནའ་སྔ་མ་ད་བོད་མངའ་རིས་ཀྱི་ཁོངས་གཏོགས་རེད་རོ། ཁོངས་གཏོགས་རེད་བ། ཡིན་ནའི་ད་ད་ལྟ་རྒྱ་གར་གྱི་ས་ཆ་ལ་ངོས་འཛིན་བྱས་ཏེ་རྒྱ་གར་གྱི་ས་ཆ་ནང་ན་ད་ཧི་མ་ཅལ་ཟེར་ཆོག་རེད། དེ་གི་མངའ་འོག་ལ་ཡོད་བསྡད་པ། ཁུ་ནུ་ཟེར་ཆོག་རེད། ད་རྒྱ་གར་ལ་ཁོ་སྐད་གྲགས་ཆེན་པོ་རེད་ཤག་ཁུ་ནུ་ཟེར་གྱི་མི་རིགས་ས་ཆ་ཞིག་ཡོད་རེད། འོ་དེ་ཁུ་ནུ་དེ་ད་གནའ་སྔ་མ་ཡང་ཅིག་མངའ་རིས་རྒྱལ་རྒྱུད་ཀྱི་མངའ་འོག་ལ་ཡོད་བསྡད་པ། དེ་ནི་དེ་ག་ནང་བཞིན་ཡང་ལོ་ཙཱ་བ་རིན་ཆེན་བཟང་པོ་གི་མཛད་འཕྲིན་དར་བསྡད་ས་དེ་འདྲ་ཞིག་རེད་དོ། དེ་བྱས་ཙང་ར་ཛ་དཀར་འཇམ་གྱི་ཕ་ཡུལ་དེ་ཁུ་ནུ་རེད། ཁུ་ནུ་ཟེར་གྱི་ས་ཆ་དེ་རེད་ལབ་ཀྱི་འདུག་དེ་ནས་ར་ཛ་དཀར་འཇམ་དེ་ཁོ་རང་ད་དེ་ལོ་ཙཱ་བ་རིན་ཆེན་བཟང་པོ་ད་ཁ་ཆེ་དང་དེ་ཚོ་ལ་ཐོས་བསམ་གནང་། དེ་ནས་མངའ་རིས་གུ་གེ་ལ་བཞུགས་ནས་ཁོང་མཛད་པ་འཕྲིན་ལས་བསྐྱངས་བསྡད་དུས་སྐབས་སུ་ར་ཛ་དཀར་འཇམ་དེ་བར་ཐག་ཅིག་ལ་དཔེ་སྐད་གྲགས་ཆེ་བ་ཅིག་ཆགས་འདུག་པས། ཁོ་ལ་མངོན་ཤེས་ཡང་ཏོག་ཙམ་ཡོད་བསྡད་པ། རྫུ་འཕྲུལ་ཡང་ཏོག་ཙམ་ཡོད་བསྡད་པ། དེ་ནས་ཁོང་གིས་དཔེ་ཆོས་འདྲ་མི་འདྲ་བཤད་ནས་དཔེ་དར་ཁྱབ་ཆེན་པོ་ཞེ་པོ་བྱུང་། དཔེ་ཤུགས་རྐྱེན་ཆེན་པོ་ཆགས་ཡིན་ཟེར། ད་དེ་ཡང་ལོ་ཙཱ་བ་རིན་ཆེན་བཟང་པོ་གིས་དེ་ཅིག་མི་མ་ཡིན་གྱིས་བྱིན་གྱིས་བརླབས་ཤིང་དེ་འདྲ་ཡིན་ས་རེད་དགོངས་ནས་དེ་གཏོར་ཁ་ཕེབས་གནང་ར། དེ་ལོ་ཙཱ་བ་རིན་ཆེན་བཟང་པོ་ཁོ་རང་ག་རེ་ཟེར། ད་ལྟ་ར་ཛ་དཀར་འཇམ་ཁོ་རང་དངོས་འབྲེལ་དེ་བཤད་ཡོང་དུས་སྐབས་སུ་ད་ལྟ་མཚོ་གཅིག་གི་ནང་ནས་ཁོ་ཉི་མ་རྟག་པར་མེ་ཏོག་དེ་འདྲ་གཏོར། དེ་ནས་རྗེས་མ་ཀླུ་གཅིག་དེ་སླེབས་ནས་ཁྱོད་ལ་ག་རེ་དགོས་ཟེར་དུས་སྐབས་སུ་ཁོས་ནི་སྤྱིར་བཏང་མཆོག་དང་ཐུན་མོང་དངོས་གྲུབ་ག་རེ་ཡིན་ན་ཅིག་དགོས་ལབ་ཡིན་ཟེར་རེད། དེ་རྗེས་མ་དེ་ནི་ཡོང་གི་མ་རེད་ཅིག་ལབ་ན། གང་ལྟར་ཡང་ད་ཀླུ་དེ་གིས་བྱིན་གྱིས་བརླབས་རེད། ཀླུ་དེ་གིས་བྱིན་གྱིས་བརླབས་ནས་ནི་ཁོ་ལ་ཡང་དེ་ལྟར་མངོན་ཤེས་དང་ཅིག་རྫུ་འཕྲུལ་དང་དེ་ཚོ་ནུས་པ་ཏོག་ཙམ་ཏོག་ཙམ་ཅིག་ཐོབ་རེད། དེ་ཡིན་ནི་ལོ་ཙཱ་བ་རིན་ཆེན་བཟང་པོ་གིས་བཏུལ་བཞག་རེད། རྫུ་འཕྲུལ་གྱི་རྫུ་འཕྲུལ་དེ་ནི་ལོ་ཙཱ་བ་རིན་ཆེན་བཟང་པོ་གིས་བཏུལ་རེད། དེ་ནས་ར་ཛ་དཀར་འཇམ་གྱིས་དེ་སྔོན་ལ་ཡང་ད་ཁོ་རང་གིས་བཤད་བཞག་རྒྱུ་ད་ཆོ་ཡོད་ལ་མེད་ལ་གི་ཆོས་དེ་འདྲ་མང་པོ་ཅིག་ཡོད་པ་ཡིན་ན་ཡང་། གཞན་པ་ཆ་ཚང་ད་ལོ་ཙཱ་བ་རིན་ཆེན་བཟང་པོ་གིས་མེད་པ་བཏང་གནང་རེད། ཡིན་ན་ཡང་། ད་ལོ་ཙཱ་བ་རིན་ཆེན་བཟང་པོ་གིས་ཡང་ཅིག་ཆེད་དུ་གཉེར་ནས་བཞག་གནང་ཡིན་ན། ཡང་ན་ཁོ་ཅིག་མེད་པ་བཟོ་གནང་མ་ཐུབ་ཡིན་ན་དེ་ག་འདྲ་ཡིན་ཧ་མ་སོང་། ད་གང་ལྟར་ཡང་ད་ར་ཛ་དཀར་འཇམ་གྱིས་མང་པོ་ཅིག་བཤད་པ་ནང་ནས་ལྷག་མ་ལྷག་བསྡད་དེ། མདོ་རྒྱུད་ཀྱི་ཕན་ཡོན་དེ་རེད་ཟེར་ནས་དེ་འདྲ་ལབ་ཡག་གི་ལུགས་སྲོལ་ཞིག་འདུག་དེ་བྱས་ཙང་ད་ལྟ་ད་མདོ་རྒྱུད་ཀྱི་མདོ་གི་མཇུག་དེ་བ་ཅིག་ལ། མདོ་རྒྱུད་ཀྱི་ཕན་ཡོན་དེ་ནི་མང་པོ་ཞིག་འདུག་ད་དེ་ཚོ་ཁུངས་ཞུ་ཡོད་བསྟན་རྒྱུ་དེ་འདྲ་ད་ཡིན་ས་མ་རེད་དྲན་གྱི་འདུག་གང་ལྟར་ཡང་ད་དེ་གི་ཡང་ཅིག་ད་དེ་ཚོ་ལ་བལྟ་ཡོང་དུས་ག་ས་ཅིག་བོད་ལ་ཡང་རྡོ་རྗེ་ཆོས་པོ་མདོ་དེ་ཡང་དཔེ་མ་སྲིད་སྙན་གྲགས་ཆེན་པོ་ཡིན་པ་དེ་འདྲ་ཡང་བཤད་མ་དགོས་པ་དེ་འདྲ་ཅིག་རེད་འདུག་དྲན་གྱི་འདུག་ཡིན་ན་ཡང་ད་ཕངས་དགོས་ཡ་ཅིག་ལ་ཡང་རྡོ་རྗེ་ཆོས་པོ་མདོ་དེ་ཅིག་དམངས་ཁྲོད་ལ་ཁོ་དར་ཁྱབ་ཆེན་པོ་རེད་དེ། ཡིན་ན་ཡང་མཁས་པ་དང་ཅིག་ཤེས་ཡོན་སློབ་སྦྱོང་པ་དང་དེ་ཚོ་གི་ཁྲོད་ལ་ཡང་རྡོ་རྗེ་ཆོས་པོ་དེ་དེ་ཡག་ས་གི་ཐུགས་སྣང་གནང་ཐུབ་མི་འདུག་དྲན་གྱི་འདུག་དེ་ཡང་ཅིག་དེ་དངོས་འབྲེལ་ཞན་ཆ་ཅིག་ཡང་བྱུང་ཡོད་ས་དྲན་གྱི་འདུག་ནམ་རྒྱུན་བོད་པ་དེ་ཚོ་ངའི་བོད་པ་དེ་འདྲ་ཁ་ཤས་ཁ་ནས་གོ་མྱོང་ཡོད། རྡོ་རྗེ་ཆོས་པོ་མདོ་ཟེར་ཡ་དེ་འབྲོག་པའི་འདོན་ཡ་རེད། ཨ་བོ་ཧོར་དང་འབྲོག་པ་དང་དེ་ཚོ་གི་འདོན་ཡ་རེད་མ་གཏོགས་དེ་ཅིག་དངོས་འབྲེལ་ཆོས་པ་ཚད་ལྡན་དང་མཁས་པ་ཚད་ལྡན་དང་དེ་འདྲ་གི་འདོན་ཡ་མ་རེད་ཟེར་ན་ཡང་དེ་འདྲ་བཤད་ཡ་གི་ལུགས་སྲོལ་ཡང་ཡོད་རེད་ཟེར། ཡིན་ན་ད་དེ་དཔེ་སྐྱོ་བོ་རེད་དྲན་གྱི་འདུག་གང་ཡིན་ཟེར་ན་ད་རྒྱ་གར་ལ་ཡང་མཁས་པ་ཚད་ལྡན་དེ་ཚོ་མང་པོ་ཅིག་གིས་རྡོ་རྗེ་ཆོས་པོ་མདོ་ལ་ད་ཐོགས་མེད་དང་དབྱིག་གཉེན་ལ་སོགས་པ་གིས་འགྲེལ་པ་མཛད་ཡོད་རེད་ལ། དེ་ག་ནང་བཞིན་མཁས་པ་མང་པོ་ཅིག་གིས་ལུང་འདྲེན་གནང་ཡོད་རེད། དེ་ག་ནང་བཞིན་ད་རྒྱ་ནག་གི་ཅིག་དངོས་འབྲེལ་སྐོར་ལ་ཤེས་རབ་དང་སྒོམ་ཉམས་ལེན་དང་དེ་ཚོ་རྩལ་དུ་འདོན་བསྡད་མཁན་དེ་ནི་བསམ་གཏན་ཆོས་ལུགས་དང་། དེ་ག་ནང་བཞིན་ད་ཇ་པན་གྱི་ཡོད་ན་མེད་ན་ད་སྒྱུ་རྩལ་དང་དེ་ཚོ་ཅིག་སྒྱུ་རྩལ་དང་སྒོམ་ཉམས་ལེན་དང་དེ་ཚོ་ཐད་ལ་ཡང་ཕུལ་དུ་བྱུང་བ་འགྲན་ཟླ་མེད་པ་སྐད་གྲགས་ཆེ་ཤོས་འདྲ་བོ་དེ་ཛེན་ཆོས་ལུགས་ཆགས་བསྡད་རེད། ཛེན་ཆོས་ལུགས་དང་ད་དེ་ཚོ་གི་ཡོད་ན་མེད་ས་ཡོད་ན་མེད་ན་ཁུངས་བཅོལ་ས་རྩ་བའི་ཨ་མ་འདྲ་བོ་དེ་རྡོ་རྗེ་ཆོས་པོ་མདོ་ཡིན་པ་སོང་ཙང་དེ་ལ་ཡང་ང་རང་ཚོ་གི་ཅིག་དེ་གི་ད་ཅིག་དེ་ག་ནང་བཞིན་ད་རྡོ་རྗེ་ཆོས་པོ་མདོ་གི་ལོ་རྒྱུས་ཀྱི་རིན་ཐང་ཡང་དཔེ་ཆེན་པོ་རེད། དེ་ཚོ་ང་ཚོ་ཅིག་ལྷག་པར་དུ་སངས་རྒྱས་ཀྱི་གསུང་རེད། དེ་ཡིན་དུས་དེ་ཚོ་གལ་གནད་དང་རིན་ཐང་དུ་ཤེས་པའི་ཐོག་ནས་ང་རང་ཚོ་ཅིག་སློབ་སྦྱོང་གནང་མཁན་དང་དེ་ག་ནང་བཞིན་མཁས་པ་རྣམ་པ་དང་། ཆོས་བཤད་མཁན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་མོས་པ་ཡོད་མཁན་སངས་རྒྱས་ཀྱི་གསུང་ལ་ཡང་དད་པ་ཡོད་མཁན་དེ་ཚོ་གིས་རྡོ་རྗེ་ཆོས་པོ་མདོ་ལ་ཡང་འོས་ཤིང་འཚམ་པའི་ཐུགས་སྣང་གནང་ཡ་དེ་དཔེ་མ་སྲིད་གལ་ཆེན་པོ་ཡིན་ས་དྲན་གི། དེ་ནི་མ་གཏོགས་ད་ཅིག་རྡོ་རྗེ་ཆོས་པོ་མདོ་ཟེར་དུས་སྐབས་སུ་ཅིག་ག་རེ་ལབ་དགོས་རེད་གོ། ད་ངས་ད་གིན་བཤད་པ་ནང་བཞིན་འབྲོག་པ་གི་འདོན་ཡ་འདྲ་བོ་དང་དེ་ནི་དེ་འདྲ་འདྲ་བོ་ཅིག་བསམ་བློ་བཏང་བསྡད་ན་དེ་གི་བྱུང་མ་གཏོགས་ཁེ་བཟང་ཅིག་ཡོད་ས་མ་དྲན་གི། དེ་དཔེ་འཐུས་ཤོར་ཆེན་པོ་ཅིག་འགྲོ་གི་ཡོད་ས་དྲན། ད་སྤྱིར་བཏང་རྡོ་རྗེ་ཆོས་པོ་གི་ནང་དོན་གི་ཐད་ནས་ཡང་ང་རང་ཚོ་གི་རྡོ་རྗེ་གཅོད་པའི་མདོ་དེ་ཚོ་ལ་སྣང་མེད་བཏང་བ་ལ་བརྟེན་ནས་ཡང་ཅིག་ཞན་ཆ་ཤོར་ཡོད་ས་དྲན། དེ་ངས་སང་ཉིན་ཞུ་བ་གི་དེ་འདྲ་རྩིས་ཀྱི་ཡིན། ཕྱོགས་གཅིག་ནས་ང་རང་ཚོ་ངས་ཁ་སང་ཞུ་བ་ནང་བཞིན་རེད། ཕན་ཡོན་ཟེར་ཡ་དེ་ད་མདོ་སྡེ་ཡིན་ན་འདྲ་འདུག་གཟུངས་སྔགས་ཡིན་ན་འདྲ་འདུག་ག་རེ་ནང་ན་ཡང་ད་ཕན་ཡོན་ཟེར་ཡ་དེ་དཔེ་ཤུགས་ཆེན་པོ་སླེབས་ཀྱི་ཡོད་རེད། ཡིན་ན་ཡང་ཕན་ཡོན་ཟེར་བ་དེ་ཡང་ད་དཔེར་ན་རྡོ་རྗེ་གཅོད་པའི་མདོ་འདྲ་བོ་ཆ་བཞག་ན། རྡོ་རྗེ་གཅོད་པའི་མདོ་གི་ཤོ་ལོ་ཀ་ག་རེ་ཅིག་ཤོ་ལོ་ཀ་རེ་རེ་ཟིན་མདོག་མ་ཡིན་ན་དེ་ལ་ཡང་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་ཟེར་ཡ་དེ། དེའི་ཤོ་ལོ་ཀ་དེ་ཚོ་འདོན་དེ་ལ་བརྟེན་ནས་ནི་ཅིག་ད་དེ་ནང་གི་ནང་དོན་དེ་ཚོ་ལ་གོ་བ་ཅིག་སླེབས་ནས་ནི་དེ་གི་ད་ཤེས་རབ་དངོས་སུ་སྐྱེས་མ་ཐུབ་ན་ད་གང་ལྟར་ཡང་མ་མཐའ་ནས་དེ་གོ་བ་ཅིག་སླེབས་པ་དེ་ཁོ་རང་ད་ཅིག་སོ་སོ་གི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་གི་ནུས་པ་ཅིག་ཐོབ་ཀྱི་ཡིན་པ་སོང་ཙང་དེ་འདྲ་ལ་ཡང་ཕན་ཡོན་བསམ་བློ་བཏང་ན་དཔེ་མ་སྲིད་ཡག་པོ་འདུག་དྲན་གྱི་འདུག་དེ་མ་གཏོགས་གཞན་པ་ང་རང་ཚོ་གི་ཁོ་མདོ་གི་ནང་དོན་ཁྱོན་ནས་གོ་མ་གོ་ཐོག་ནས་དེ་ཡང་འདོན་བསྡད་པ་ཡིན་ན་དེ་ཡང་ག་བ་ཅིག་ནས་ཡང་ཕན་ཡོན་དཔེ་མ་སྲིད་བློ་ཡུལ་ལ་བསྡད་པ་རག་བསྡད་དེ་འདྲའི་བསམ་བློ་བཏང་ཡ་དེ་གས་ཅིག་ང་རང་ཚོ་གི་དངོས་འབྲེལ་མདོ་སོ་སོ་སངས་རྒྱས་ཀྱིས་གསུང་དགོས་ཡ་གི་དགོས་པ་རྒྱུ་མཚན་དང་མདོ་དེ་ལ་ཡང་ཕན་ཡོན་ཡོད་གསུང་ཡ་གི་གནད་འགག་ག་རེ་ལ་ཐུག་བསྡད་པ་དེ་ཚོ་ང་རང་ཚོ་གི་ཧ་མ་གོ་གི་ཞན་ཆ་ཅིག་ཡིན་ས་རེད་དྲན་གྱི་འདུག་དེ་བྱས་ཙང་ད་བོད་ལ་འདྲ་བོ་ཆ་བཞག་ན་སྤྱིར་བཏང་ད་རྡོ་རྗེ་གཅོད་པའི་འགྲེལ་པ་བོད་ལ་ག་ཚོད་ཅིག་ཡོད་ན་དེ་ངས་དམིགས་བསལ་ཞིབ་འཇུག་བྱེད་རྒྱུ་ནི་མ་བྱུང་། དེ་ང་རང་གིས་ད་ད་ལྟ་རི་བོ་དགེ་ལྡན་པའི་མཁས་པ་ མཆོད་གནས་གྲགས་པ་བཤད་སྒྲུབ་ཀྱིས་མཛད་བཞག་པ་ད་རྡོ་རྗེ་གཅོད་པ་མདོ་ཡི་འགྲེལ་པ་དེ་མཇལ་རྒྱུ་བྱུང་སོང་། དེ་གི་ནང་ལོགས་ལ་ཁོང་གིས་ཡང་རྒྱ་གར་ལ་ཡང་རྒྱ་འདྲ་ཉུང་ཉུང་འདུག་བོད་ལ་ཡང་བོད་འདྲ་མི་འདུག་ཡིན་ན་གང་ཅི་གསུངས་འདུག་དྲན་སོང་། གང་ལྟར་ཡང་ད་ཅིག་བོད་ལ་སྤྱིར་བཏང་རྡོ་རྗེ་གཅོད་པ་མདོ་དེ་ད་དམངས་ཁྲོད་ལ་ཁོ་ཅིག་ད་ཕན་ཡོན་ཆེན་པོ་ཡོད་རེད་ཟེར་དེ་གི་ལུགས་སྲོལ་འདི་བྱས་ནས་དར་ཁྱབ་ཨོ་ཙི་ཆེན་པོ་བྱུང་ནས་མ་གཏོགས། ཤེས་ཡོན་ཅན་གྱི་མི་སྣ་གི་ཁྲོད་ལ་ད་རྡོ་རྗེ་གཅོད་པ་མདོ་དེ་ལ་ཡང་འོས་ཤིང་འཚམས་པ་ཅིག་དེ་སྔོན་དོ་སྣང་བྱུང་ཡོད་ས་མ་དྲན་འདུག་ཡིན་ནའང་ད་ང་རང་ཚོ་རེད་མ་གཏོགས་ཡང་འཛམ་བུ་གླིང་གཞན་པ་ད་གནའ་སྔ་མ་རྒྱ་གར་དང་རྒྱ་ནག་དང་ཇ་པན་དང་དེ་ད་ལྟ་འདྲ་བོ་ཆ་བཞག་ན་ཡང་ད་ཅིག་ནུབ་ཕྱོགས་ལ་ཡང་མདོ་ཡི་ནང་ནས་སྐད་གྲགས་ཆེ་ཤོས་འདྲ་བོ་ཅིག་རྡོ་རྗེ་གཅོད་པ་མདོ་རེད་ལ། ནུབ་ཕྱོགས་ཀྱི་མཁས་པ་མང་པོ་ཅིག་གིས་ཡང་སོ་སོ་གི་དབྱིན་ཇི་དང་ད་དེ་ལ་སོགས་པ་སྐད་ཡིག་མང་པོའི་ཐོག་ལ་ཡང་རྡོ་རྗེ་གཅོད་པ་མདོ་དེ་བསྒྱུར་འདུག་རྡོ་རྗེ་གཅོད་པ་མདོ་ལ་ཡང་ནམ་རྒྱུན་དབྱིན་སྐད་ཐོག་ལ་ཡང་Diamond Sutra་ལབ་ཀྱི་རེད། ད་Diamond Sutra་ཟེར་ཡ་རེད། ད་དེ་ག་ནང་བཞིན་ཤེས་རབ་སྙིང་པོ་མདོ། ཟབ་མདོ་ལབ་ཡོད་རེད། ང་རང་ཚོ་གི་དེ་ལ་ཡང་Heart Sutra་ལབ་ཡོད་རེད། ད་དེ་ཚོ་འདྲ་བོ་ཆ་བཞག་ན་ད་ཅིག་ནང་པའི་སྐོར་ལ་རྒྱུས་མངའ་ཡོད་མཁན་བྱས་ན་དེ་ཚོ་གོ་མྱོང་མེད་མཁན་ཁྱོན་ནས་ཡོད་མ་རེད། དེ་ཚོ་སྐོར་ལ་ཡང་ཁོང་ཚོ་ཅིག་སྒྱུ་རྩལ་གྱི་དེ་བཟོ་ཡ་འདྲ་བོ་དང་དེ་ཚོ་དཔེ་མ་སྲིད་ཅིག་མཁས་པ་དང་ཤེས་ཡོན་ཅན་དང་དེ་ཚོ་གི་དོ་སྣང་ཤུགས་ཆེན་པོ་སྤྲད་ས་ཞིག་རེད་འདུག་ཡིན་ན་ཡང་ང་རང་ཚོ་གི་ད་ལྟ་བར་དུ་དེ་ཅིག་འབྲུག་པའི་ཁ་འདོན་འདོན་ཡ་འདྲ་བོ་དེ་འདྲ་འདྲ་བོ་ཅིག་བསམ་བློ་བཏང་ནས་དེ་དཔེ་སྣང་ཆུང་ཞེ་པོ་བྱས་ཏེ་ཕྱོགས་གཅིག་ནས་ད་སངས་རྒྱས་ཀྱི་གསུང་དེ་དེ་འདྲ་རུང་གི་ཡོད་མ་རེད། དེ་ཡིན་དུས་ད་དེ་ཚོ་དེ་ལ་ཡང་ཏོག་ཙམ་ཐུགས་སྣང་གནང་ཐུབ་ན་ཡག་པོ་འདུག་དྲན། དེ་རྡོ་རྗེ་གཅོད་པའི་གི་མདོ་ཡི་ཁ་ནས་ད་ལོ་རྒྱུས་ཀྱི་ཐོག་ནས་དེ་འདྲ་ཆགས་ཏེ། དེ་ལྷག་པར་དུ་ཡང་རྡོ་རྗེ་གཅོད་པའི་མདོ་དེ་ལ་ཡང་སྐད་གྲགས་ཆགས་ཡ་གི་རྒྱུ་མཚན་གཅིག་ག་རེ་འདུག་ཟེར་དུས་ག་ས། རྡོ་རྗེ་གཅོད་པའི་མདོ་ཡི་གསུང་སྟངས་དེ་ཡང་དཔེ་སྐད་གྲགས་ཆེན་པོ་རེད་འདུག་ནུབ་ཕྱོགས་ཀྱི་སྤྱི་ཚོགས་དེ་བ་ལ་ཡང་རྡོ་རྗེ་གཅོད་པའི་མདོ་ལ་ཡང་ཁོང་ཚོ་གི་དམིགས་བསལ་ཅིག་དོ་སྣང་བྱེད་ཡ་དེ་གཅིག་ག་རེ་འདུག་ཟེར་དུས་ག་ས། རྡོ་རྗེ་གཅོད་པའི་མདོ་ཡི་གསུང་སྟངས་དེ་གཞན་དང་མ་འདྲ་བ་ཞིག་རེད་འདུག་ད་དེའི་གསུང་སྟངས་དེ་གཅིག་ག་རེ་ཟེར་དུས་ག་ས། ད་རྡོ་རྗེ་གཅོད་པའི་མདོ་ཡི་ཚིག་ནང་ནས་ངས་ད་ལྟ་དྲན་དང་དྲན་གྱི་མི་འདུག་དེ་ག་རེ་ག་དཔེར་ན་སངས་རྒྱས་ཀྱིས་དེ་འདྲ་མང་པོ་གསུངས་འདུག་ག་རེ་ག་རེ་ཅིག་ཆེན་པོ་རེད་པས། ལུས་ཆེན་པོ་རེད་པས་གང་ཅིག་གསུང་ཡ་ཆོག་དེ་ལུས་ཆེན་པོ་རེད། ཨ་ནི་རབ་འབྱོར་གྱིས་རེད་ཡིན་ན་གང་ཅིག་གསུངས་དུས་ག་ས་ནི་སངས་རྒྱས་ཀྱིས་མ་རེད་ཡིན་ན་ཅིག་ཞུ་དུས་ག་ས་ནི་སངས་རྒྱས་ཀྱིས་རེད་རེད། ལུས་ཆེན་པོ་མ་རེད། ལུས་ཆེན་པོ་མ་ཡིན་པ་སོང་ཙང་ཨ་ནི་སངས་རྒྱས་ཀྱིས་དེ་ལ་ཡང་ལུས་ཆེན་པོ་རེད་གསུང་གི་རེད་ཟེར་ཡ་ཆོག་ད་དེ་ལ་ཡང་དཔེ་མཚོན་འདྲ་བོ་དེ་དཔེར་ན་དེ་རེད་འདུག་ཁོང་ཚོ་ད་ལྟ་ནུབ་ཕྱོགས་ནས་ཁོང་ཚོ་དབྱིན་ཇི་སྐད་ཐོག་ནས་དེ་ག་རེ་ལབ་ཀྱི་རེད་ཟེར་ན། རྡོ་རྗེ་གཅོད་པའི་གསུང་སྟངས་ཀྱི་འབྲུ་དེ་ག་རེ་ཟེར་དུས་ག་ས། སངས་རྒྱས་ཀྱིས་རྡོ་རྗེ་གཅོད་པའི་མདོ་ཡི་གསུང་སྟངས་ནང་ནས་དེ་འདྲ་གསུངས་ཡོད་རེད། ད་ལྟ་དབྱིན་ཇི་གི་ཀ་ཁ་ག་ང་ལ་དང་པོ་དེ་ལ་གསལ་བྱེད་དང་པོ་ལ་ཨེ་ལབ་ཡོད་རེད་བ། བྱས་ཙང་སངས་རྒྱས་ག་རེ་གསུང་གི་ཡོད་ཟེར་དུས་ག་ས། ཨེ་དེ་ཨེ་མ་རེད། བྱས་ཙང་ཨེ་རེད། ད་དེ་བོད་པ་ས་ཆ་ལ་ཚུར་སྦྱར་བ་ཡིན་ན། ཀ་དེ་ཀ་མ་རེད། བྱས་ཙང་ཀ་རེད། ད་དེ་གི་རིགས་པ་དེ་ཡང་དེ་གི་གསུང་སྟངས་བརྗོད་རོགས། དེ་རྡོ་རྗེ་གཅོད་པ་གི་གསུང་སྟངས་འདི་ཁོ་རང་དམིགས་བསལ་ཅིག་རེད་འདུག་ངས་སྔོན་མ་ད་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་མདོ་དེ་ཚོ་ཆ་ཚང་ནང་ལོགས་ལ་གསུང་སྟངས་དེ་ཡང་བསྐྱར་ཡང་བསྐྱར་སླེབས་ཀྱི་ཡོད་ས་དྲན་སོང་། ང་ཤེར་ཕྱིན་གྱི་མདོ་དེ་ཚོ་ཆ་ཚང་ད་མཇལ་མྱོང་མེད། ད་ངས་འབུམ་དེ་ཆ་ཚང་ཅིག་མཇལ་མྱོང་ཡོད་པ། འབུམ་ལ་དེ་གི་གསུང་སྟངས་དེ་ཕལ་ཆེར་རྩ་བ་ཉིད་ནས་སླེབས་མི་འདུག་དེ་ག་ནང་བཞིན་ད་བརྒྱད་སྟོང་པ་དང་དེ་ཚོ་གཅིག་པ་འདྲ་བོ་ཅིག་རེད། རིགས་གཅིག་པ་རེད་བ། ཡིན་ན་ཡང་བརྒྱད་སྟོང་པ་དང་དེ་ཚོ་ནང་ལོགས་ལ་ཡང་ཅིག་ཀ་དེ་ཀ་མ་རེད། བྱས་ཙང་ཀ་རེད་ཟེར་གི་གསུང་སྟངས་དེ་ཁྱོན་ནས་སླེབས་མི་འདུག་ད་ཡིན་ན་རྡོ་རྗེ་གཅོད་པ་ནང་ལོགས་ལ་ད་ལྟ་གསུང་སྟངས་དམིགས་བསལ་ཐུན་མོང་མ་ཡིན་པ་ཅིག་ག་ལ་བར་ད་རྡོ་རྗེ་གཅོད་པ་དེ་རྡོ་རྗེ་གཅོད་པ་གཅིག་པུ་མ་ཡིན་པ། ཕལ་ཆེར་འཛམ་བུ་གླིང་གི་ཡང་ག་ལ་བར་རིག་གནས་ཀྱི་སྐད་ཆ་བཤད་སྟངས་ག་རེ་ཡིན་ན་དེ་སྐད་ཆ་བཤད་སྟངས་དེ་ཕལ་ཆེར་ད་རྡོ་རྗེ་གཅོད་པ་མ་གཏོགས་གཞན་པ་གང་ལ་ཡང་མེད་ཡིན་ཟེར་ད། ད་དེ་ཁོ་རང་དམིགས་བསལ་མ་འདྲ་བ་ཅིག་རེད་ད། ནམ་རྒྱུན་མ་ཡིན་ན་ཨ་ནི་མ་ཡིན་དགོས་རེད་བ། ཡིན་ན་ཡང་ད་རྡོ་རྗེ་གཅོད་པ་མདོ་ན་ཨ་ནི་སངས་རྒྱས་ག་རེ་གསུངས་རེད་ཟེར་ན། མ་རེད། དེ་བྱས་ཙང་ཨ་ནི་ངས་རེད་ལབ་ཀྱི་ཡོད། དེ་འདྲ་འདྲ་བོ་ཅིག་གསུངས་ད། ད་དེ་ཡང་སྤྱིར་བཏང་དཔེ་ང་འདྲ་བོ་ཆ་མཁན་དེ་སྔོན་མ་ཅིག་གོ་བ་ལོན་ཡ་ལ་དཔེ་མ་སྲིད་ཁག་པོ་ཆགས་སོང་། ད་དེ་ག་རེ་གསུངས་ནས་ཡིན་ན། ད་ཅི་བསམ་བློ་བཏང་ཡ་འདི་ག་དེ་ལ་ཡང་དཔེ་གནད་འགག་ཞེ་པོ་ཅིག་འདུག་དྲན་གྱི་འདུག་དེ། དེ་ང་རང་ཚོ་གི་དེ་མིང་འདོགས་བཏགས་ཡ་ཆེ་བ་དེ་འདྲ་བོ་ཅིག་ཡིན་ས་རེད་དྲན་གྱི་འདུག་དཔེར་ན་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ཕོ་གསར་རྫིག་པོ་ལབ་ཡིན་དེ་ག་ས་དེ་ཕོ་གསར་རྫིག་པོ་རེད་མི་འདུག་ཕོ་གསར་རྫིག་པོ་མིན་པ་དེ་ཚོ་ལ་དེ་ཕོ་གསར་རྫིག་པོ་ལབ་ཡོད་དོ། དེ་ག་འདྲ་ཡིན་ན་རུང་། གཞན་པ་ལ་ག་འདྲ་ཡིན་ན་ཧ་མ་སོང་། བོད་པའི་སྤྱི་ཚོགས་ནང་ལོགས་ལ་རྒྱ་ནག་གི་帅哥ཡིན་ན་གང་ཅི་ལབ་ཡོད་དོ། དེ་དང་ཡང་ཕོ་གསར་རྫིག་པོ་ཡིན་ཟེར། ཡིན་ནའི་བོད་པ་གི་ཕོ་གསར་རྫིག་པོ་ལབ་ཡིན་དུས་ག་ས་དེ་ནི་རྫིག་པོ་མེད་པ་ཡིན་པ་སོང་ཙང་དེ་ལ་ཡང་ཕོ་གསར་རྫིག་པོ་ལབ་ཀྱི་འདུག་དེ་གཅིག་པ་གཅིག་རྐྱང་སངས་རྒྱས་ཀྱི་འདྲ་བོ་ཆ་བཞག་ཡིན་ན་ཁོང་གི་ཆེད་དུ་གཟུགས་དེ་གཟུགས་མིན་པ་ཡིན་པ་སོང་ཙང་། དེ་བྱས་ཙང་ནི་ཁོང་གི་མིང་འདོགས་འདྲ་བོ་བྱས་ན་ད་ཁོང་གི་ང་རང་ཚོ་གི་ནམ་རྒྱུན་ཨ་ནི་དཔེར་ན་ད་གཟུགས་དེ་གཟུགས་རང་རེད་དྲན་པ་ཡིན་པ་སོང་ཙང་ང་རང་ཚོ་གི་གཟུགས་ལ་ཡང་གཟུགས་ཟེར་ལབ་ཀྱི་ཡོད་རེད། སངས་རྒྱས་ཀྱི་ཆེད་དུ་གཟུགས་དེ་གཟུགས་མ་རེད། སངས་རྒྱས་ཀྱི་ཆེད་དུ་གཟུགས་དེ་གཟུགས་ཀྱི་ཕུང་པོ་མིན་པ་སོང་ཙང་ནི་ཁོང་གིས་ཡང་གཟུགས་ཀྱི་ཕུང་པོ་ཟེར་ནས་གསུང་གི་ཡོད་རེད། དེ་གསུང་དུས་སྐབས་སུ་ནི་ཁོང་གི་ཆེད་དུ་ད་ག་རེ་ཆགས་བསྡད་རེད་ཟེར་དུས་སྐབས་སུ། ནམ་རྒྱུན་ང་རང་ཚོ་གི་ད་ཅིག་ཕོ་གསར་རྫིག་པོ་མིན་པ་ལ་ཡང་རྫིག་པོ་ཡིན་མདོག་མདོག་བྱས་པ་ཡིན་པ་སོང་ཙང་ནི་ཕོ་གསར་རྫིག་པོ་བཏགས་ཡ་ནང་བཞིན། ཁོང་གི་ཆེད་དུ་ཡང་དེ་ཚོ་ཅིག་ད་གཟུགས་ཚོར་བ་འདུ་ཤེས་འདུ་བྱེད་དེ་ཚོ་ཆ་ཚང་ཡང་ཅིག་དོན་ལ་ཡང་དེ་འདྲ་མིན་པ་ཡིན་པ་སོང་ཙང་ཁོང་གིས་ཐ་སྙད་ག་རེ་གནང་བ་ཡིན་ན་ང་རང་ཚོ་གི་ནམ་རྒྱུན་མིང་འདོགས་བཏགས་ཡ་ནང་བཞིན་ཅིག་ཆགས་བསྡད་ཡོད་ས་རེད། དེ་བྱས་ཙང་ད་མདོ་རྒྱུད་སྤྱོད་པ་གི་མདོ་དེ་ཁོང་གིས་གསུངས་ཡོད་དུས་སྐབས་སུ། རིགས་ལམ་དེ་གཞི་བཞག་གི་ཐོག་ནས་གསུངས་ཡོང་གི་འདུག་ད་དེ་ཡང་དེའི་གནད་འགག་དེ་ཡང་ཅིག་སངས་རྒྱས་ཀྱི་ཐ་སྙད་གནང་སྟངས་དང་དེ་ཚོ་ཡང་ཅིག་ད་དཔེ་ཆ་གཞན་པ་ལ་ཡང་ཁོང་གིས་མདོ་རྒྱུད་སྤྱོད་པ་མདོ་ནང་ནས་དེ་འདྲ་གསུངས་རེད་ལ། ཡང་དེ་གི་གནད་འགག་དེ་ང་རང་ཚོ་གི་ཡང་མདོ་སྡེ་གཞན་པ་ནང་ནས་ཡང་སངས་རྒྱས་ཀྱི་ཐ་སྙད་གསུངས་ཡོད་དུས་སྐབས་སུ་སངས་རྒྱས་རང་གིས་དཔེར་ན་བདག་ཡིན་ན་འདྲ་འདུག་གང་ཟག་ཡིན་ན་འདྲ་འདུག་དེ་ཚོ་དངོས་སུ་ཁོ་རང་བདག་རེད་དྲན་ན་བདག་གི་ཐ་སྙད་གནང་གི་ཡོད་མ་རེད་ལ། གང་ཟག་རེད་དྲན་ན་གང་ཟག་གི་ཐ་སྙད་གནང་གི་ཡོད་མ་རེད། དེ་བྱས་ཙང་ད་སངས་རྒྱས་ཀྱི་ཐ་སྙད་གནང་སྟངས་དེ་དང་ང་རང་ཚོ་གི་ཐ་སྙད་བྱེད་སྟངས་དེ་ཕར་ལྟ་བ་ཡིན་ན་ཐ་སྙད་དེ་གཅིག་པ་རེད་དེ། ཡིན་ན་ཡང་གོ་བ་ལེན་སྟངས་དང་དགོངས་པ་བཞེས་སྟངས་དེ་རྦད་ཁོ་རང་མ་འདྲ་བ་ཡིན་པ། དེ་གི་གནད་འགག་དེ་ཡང་མདོ་རྒྱུད་སྤྱོད་པ་མདོ་ནས་གསལ་པོ་བསྟན་བཞག་པ་དེ་འདྲ་རེད་འདུག་དེ་བྱས་ཙང་ད་ཚིག་གི་སྦྱོར་སྟངས་ཡིན་ན་འདྲ་འདུག་དེ་ཚོ་ག་རེ་གི་ཐད་ནས་ཡིན་ན་འདྲ་ཡང་མདོ་རྒྱུད་སྤྱོད་པ་མདོ་དེ་ལ་དམིགས་བསལ་གྱི་ཁྱད་ཆོས་ཡོད་བསྡད་པ་དེ་འདྲ་ཡིན་ས་རེད། དེ་ནས་ད་ནང་དོན་གྱི་ཆ་ནས། ད་ངས་སང་ཉིན། ད་སང་ཉིན་100%ཉི་མ་མཐའ་མ་ཡིན། དེ་བྱས་ཙང་ནང་དོན་གྱི་ཆ་ལ་ཡང་སང་ཉིན་ཡང་ནང་དོན་གྱི་ཆ་ནས་ཡང་མདོ་རྒྱུད་སྤྱོད་པ་ག་ཚོད་གལ་ཆེན་པོ་ཡིན་པ་དེ་དེ་སྐོར་ལ་ཡང་ངས་སང་ཉིན་ཞུ་ཡ་ཡིན། དེ་ནས་དེ་རིང་ད་དེ་ཨ་སི་བྱེད་ཡ་ཡིན། དེ་ཡིན་དུས་ད་དེ་རིང་གཏམ་བཤད་དེ་དེ་ག་རང་ནས་མཇུག་གྲོལ་ཡ་ཡིན། དེ་ལྷན་རྒྱས་རྣམ་པ་ཚང་མ་ལོ་ལ་ཡང་གཟིམ་འཇག་གནང་ཟེར་ནས་ཞུ་ཡ་ཡིན།